ནི་ང་ར་ད་ངའི་མིང་ལ་པད་མ་ཡིན་ར། ཨ་ནི་ང་ད་ལྟ་རྡ་རམ་ས་ལ་ནས་མེག་ལོར་ཨ་ནི་ད་རང་ལ་ཌོ་ནར་བཙོང་ཡ་མ་རྒྱུག་དེ་ཡིན་ཞིག་ཡིན། ཨ་ནི་ང་འདྲ་བ་ན་ད་ཉི་མ་ཨ་ནི་2001་ལོ་ནས་བོད་ནས་ཡར་སླེབས་ཡོད་ཡིན་ར། ཨ་ནི་2001་ལོ་སླེབས་དུས་ཙམ་པ་ལ་ད་ལོ་དང་པོ་ཨ་ནི་ལོ་10་ལོ་10་ཨ་ནི་བོད་ནས་ཡར་སླེབས་ར། ཨ་ནི་སུ་ཇཱ་ང་ཚོའི་སུ་ཇཱ་དེ་ཕ་བིར་བི་ཀུན་སློབ་གྲྭ་ལ་ར་ཁྱིམ་ཚང་དགུ་བ། ཨ་ནི་དེ་ནས་ཕྱི་ཕི་གའི་སློབ་གྲྭ་ལ་འདི་འདྲ་ཡར་མ་ཕྱིན་ནས་ང་ལ་སྤྱི་བཏང་ནས་ཅིག་དམིགས་བསལ་ལོགས་ཀ་འགྲོ་ཅིག་ཨ་ནི་སོ་སོ་མིག་སྒང་ལ་དེ་ཀོན་ཌི་ཤན་དེ་དཀའ་ངལ་འགྲོ་ཡོད་རེད་ཡ། ཨ་ནི་དེ་གས་ནི་ཅིག་སློབ་གྲྭ་ནང་འགྲོ་དུས་ཙམ་པ་ནི་ཁོ་རང་འཛིན་གྲྭ་OC་ནས་ཡིད་ཆེས་ནས་ཡང་མང་ཆེ་ད་ཕེལ་འགྲོ་རེད། ཨ་ནི་སོ་སོ་ག་རེ་བྱེད་ན་མ་བྱེད་ན་ཅིག་ག་དུས་ན་ཅིག་ལས་ཀ་རེད་ག་རེ་ཐོན་ན་ཅིག་མང་ཆེ་སྒང་ལ་དེ་པོ་རོབ་ལེམ་འགྲོ་འཕྲད་དེ་དཀའ་ངལ་འགྲོ་འཕྲད་དེ་འཇོ། ཨ་ནི་ད་མི་ཚེ་ནང་ད་ལས་ཀ་འགྲོ་ཐོག་ནས་བཤད་ན་འབྲི་ཀློག་འགྲོ་སྒང་ལ་ད་ཁེ་ཁུ་བྱུང་མ་སོང་ད། ད་ལས་ཀ་འགྲོ་ཡིན་ན་ད་ལས་ཀ་ག་རེ་ཡིན་ན་ད་མ་བྱེད་ཡ་མེད། ཇ་བཙོང་ཡ་ཚོགས་པ་གི་ལ་ལས་ཀ་བྱེད་ཡ་ཨ་ནི་ཅིག་ས་མེད་གང་གི་གི་ད་བྷ་སི་ཀེ་ཊི་གྷ་རའུན་ཌི་དེ་ཚོ་གད་ཆག་ཐང་སྟེང་དེ་ཚོ་གཙང་མ་བཟོ་ཡ་འདྲ་བ་ད་གང་ཅིའི་ཐོག་ནས་ད་ག་རེ་མ་བྱེད་ཡ་མེད་ད་དྲང་པོ་ཤོད་ར། ཨ་ནི་ཅིག་ག་བ་འགྲོ་ན་ད་ཅིག་སོ་སོ་ལ་དཀའ་ངལ་ཅིག་ཡོད་དུས་ཙམ་པ་ལ་ག་བ་འགྲོ་ན་ཅིག་སྤྱི་ཚོགས་རེད་ག་བ་འགྲོ་ན་ཅིག་རང་བཞིན་མེད། ཚོགས་པ་དཀྱིལ་ལ་རེད་ཅིག་སོ་སོ་མ་མི་གི་ད་སྤྱི་ཚོགས་དཀྱིལ་ལ་མ་བབས་ཡོང་དུས་ཙམ་པ་རང་བཞིན་མེད་གཉའ་ཆག་འགྲོ་ད། འོ་འགྲོ་ཏིས་ཏིས་གཉའ་ཆག་འགྲོ་དུས་ད་རང་བཞིན་མེད་ཡོ། ཨ་ནི་ད་ཅིག་རོགས་པ་རེད་སོ་སོ་ཁྱིམ་ཚང་གཅིག་པ་རེད་ཨ་ནི་སོ་སོ་སློབ་གྲྭ་གཅིག་པ་རེད། ཚང་མ་གི་ད་པད་མ་གལ་མ་རེད་ད་ཏིས་ཚེ་སྔོན་མ་སོ་སོ་གི་ལས་རེད་ད་ལས་ལ་བསྐོས་བཞག་ཡོད་ཙམ་པ་གལ་ཆེ་ཡ་མ་རེད། སོ་སོ་ངོས་ནས་ཤུགས་རྒྱབ་ཤོག་འགྲོ་ལབ་དུས་ཨ་ནི་ཅིག་སོ་སོ་སེམས་ནང་ལ་ཨ་ནི་ག་དུས་ན་ཅིག་ད་ང་ཤུགས་རྒྱག་འོ་ད་མ་རྒྱག་ན་ཡོང་ས་མ་རེད་འགྲོ་བསམ་སོ་སོ་སེམས་ནང་ལ་ཨ་འགྲོ་དྲན་ཡ་འཇོ། ཨ་ནི་ཅིག་ག་དུས་ན་ད་སྐུ་མདུན་རིན་པོ་ཆེ་གི་བཀའ་སློབ་ཡིན་ན་འདྲ། ད་སོ་སོ་སེམས་ཤུགས་ཆག་ཡ་མ་རེད། སོ་སོ་ག་དུས་ན་དེ་བྱེད་འོ་འདྲ་ལབ་ཡ་འདྲ། Never give up ལབ་ཡ་ད་འདི་ཚོ་ག་ཅིག་བཀའ་སློབ་འགྲོ་ཉན་སོ་སོ་ངོས་ནས་གང་ཐུབ་ཐུབ་འགྲོ་བྱེད་འགྲོ་ཡ་འཇོ། རང་འགྲོ་བྱེད་ནི་ད་སོ་སོ་ངོས་ནས་འདྲ་ཤུགས་རྒྱབ་ནས་འགྲོ་ན་ཡག་པོ་འདུག་འགྲོ་ཞིག་གཏོང་ཟེར་ཡ། རྒྱབ་སྐྱོར་ལབ་ཡ་དེ། གཅིག་ནས་བཤད་ན་སེམས་ནང་བློ་ཕམ་འདུག་ག་ཅི་ན་ན། སོ་སོ་རྒྱལ་ཁབ་རེད། སོ་སོ་སྐྱེ་སའི་ཡུལ་རེད། ཚང་མ་ཨ་ནི་མི་ལུང་པ་ལ་ཤོར་བསྡད་རེད། ཨ་ནི་ད་ང་ཚོ་འདྲ་ཆ་བཞག་ན་ང་འདྲ་ཆ་བཞག་ན་ད་སོ་སོ་ཕ་མ་སྤུན་མཆེད་ཚང་མ་གཡུག་ནས་སླེབས་ཡོད་རེད། གཅིག་ནས་བཤད་ན་དེ་ལ་སོ་སོ་རྩ་བའི་བླ་མ་ཡོད་རེད། ལྟ་བའི་མིག་དང་ཁོག་པའི་སྙིང་འདྲ་ར། སོ་སོ་རྩ་བའི་བླ་མ་ཡོད་རེད་ད་ར། ཡིན་ནའི་ཨ་ནི་ད་སོ་སོ་ག་འདྲ་མོ་ག་འདྲ་བཤད་ན་བས་ནས་ག་བ་འགྲོ་ན་བས་ནས་ད་སྐྱབས་བཅོལ་གྱི་མིང་འདི་འཁྱེར་བའི་ཞོར་ལ་ག་བ་འགྲོ་ན་བས་ནས་ད་ཅིག་རྒྱལ་ཁབ་ཡོད་རྒྱུ་མི་ཅིག་གིས་ད་མཐོང་ཆུང་བཏང་གི་འདུག་སོ་སོ་ཕ་ཡུལ་འདི་ཡོད་ན་ད་དཀོན་མཆོག་དེ་འདྲ་བྱས་ནས་མི་གིས་ད་ཅིག་བརྙས་བཅོས་དང་མཐོང་ཆུང་འདི་སེལ་དགོས་མ་རེད་འགྲོ་སེམས་ནང་དྲན་གི་འདུག་ར། ཡིན་ནའི་ད་ཅིག་ཡར་མར་འདྲ་འགྲོ་དུས་ཙམ་པ་ལ་ཡར་མར་འདྲ་འགྲོ་འདི་སོང་དུས་ཙམ་པ་ལ་དངོས་གནས་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ཨ་འགྲོ་བསམ་ནས་སོ་སོ་སེམས་ནང་ལ། ད་རིན་པོ་ཆེ་བཀའ་དྲིན་གསུངས་པ་དེ་ཡུལ་མི་མཉམ་དུ་མཐུན་པོ་བྱེད། ཡར་མར་ཐུག་མི་ཤོར་གི་རེད། སོ་སོ་ངོས་ནས་མཐུན་པོ་བྱེད་ལ་ད་སོ་སོ་ངོས་ནས་རང་བཞིན་མེད་ཏིས་ཏིས་བཟོད་སྒོམ་བྱེད་ཤོར་གི་འདུག་ཡང་མཚམས་མཚམས་དྲང་མོ་བཤད་བཟོད་སྒོམ་བྱེད་ཐུབ་མི་འདུག་ཤོར་འགྲོ་འདུག་རང་བཞིན་མེད་ཕར་ཚུར་ཚིག་ནག་པོ་འདྲ་ར། ཨ་ནི་ཕར་ཚིག་ནག་པོ་ཤོར་འགྲོ་འདུག་གཅིག་ནས་བཤད་ན་ཡང་གཅིག་ཁོང་ཚོ་སྐད་རིགས་འདི་མ་ཤེས་ན་སྟབས་ཡག་འདུག་འགྲོ་བསམ་ཨ་འགྲོ་སེམས་ནང་ཡང་འགྱོད་སེམས་མེད་སྐྱེ་འདུག་ཁོང་ཚོ་ཚིག་ནག་པོ་གཡུག་གཡུག་ཚང་མ་གོ་གོ་ར། ཨ་འདི་གི་ད་སོ་སོ་ངོས་ནས་སྐྱབས་བཅོལ་ཡིན་པ་དང་རེ་ཕིའུ་ཇི་ཡིན་པ་སེམས་ནང་ལ་དཔེ་ཕོག་ཐུག་འགྲོ་ལ་འོ་ར་ད་སྐྱོ་སྣང་འགྲོ་ལེགས་འདུག་དཀོན་མཆོག་གལ་སྲིད་ང་བོད་ལ་ལོག་འགྲོ་ཤེས་ན། ད་དེ་འདྲ་ད་ང་ལ་དེ་འདྲ་ད་མི་གཞན་པ་གིས་ང་ལ་ཚིག་དེ་འདྲ་ནག་པོ་ཕོག་མ་ར་ལབ་ཇོ། ང་ཚོ་གཅིག་པོ་ང་གཅིག་པོ་མ་རེད། དེ་མིན་པའི་ང་རང་ཚོ་བོད་པ་ག་ཚོད་མང་ག་ཚོད་དགོས་རེད། ད་ངའི་མིག་མདུན་ལ་ག་ཚོད་མཐོང་ཚར་རེད། རྒན་འདྲ་བོ་དང་ཨ་ནེ་འདྲ་བོ་དང་སྙིང་རྗེ། རྒྱ་གར་སྐད་ཡག་པོ་མ་ཤེས་ན་ཚིག་ནག་པོ་དཔེ་གཡུག་གི་རེད། ད་ཅ་ལག་ཉོ་བ་འགྲོ་དུས་ཙམ་པ་ལ་ཧ་ལམ་མ་སོང་ན་ཅིག་ཕ་ཆོས་ས་གི་པེ་ཤ་སྤྲད་ནས་ཉོ་གི་ཡོད་འགྲོ་ཡོད་མ་རེད། ད་ཧྥི་རི་སྤྲད་གི་ཡོད་འགྲོ། ལེ། ལེ་ཇོ། ཨ་འདྲ་འགྲོ། དཀོན་མཆོག་གསུམ། ད་དེ་ཚང་མ་ད་ང་རང་ཚོ་སྐྱབས་བཅོལ་ཡིན་པ་ད་སོ་སོ་ལ་ཕ་ཡུལ་མེད་རྒྱུ་རང་བཙན་མེད་རྒྱུ་དེ་མཐོང་གི་ད་ཚང་མ་ཚང་ཀྱང་། འོ་དེ་གི་སེམས་ནང་ལ་ཕངས་སེམས་འདུག་སྐྱོ་སྣང་ཡང་འདུག་གཅིག་ནས་བཤད་ན་སྐྱིད་པོ་ཡང་འདུག་ག་ཅི་ན་ན། བོད་ནང་ལོགས་ལ་ཚང་མ་སོ་སོའི་ལུང་པ་ལ་བསྡད་ཤོག་རེད། སོ་སོ་སྐྱེ་ས་ཡུལ་ལ་བསྡད་ཤོག་ར། ཡིན་ནའི་སྐུ་མདུན་རིན་པོ་ཆེའི་བཀའ་སློབ་རེད། རིན་པོ་ཆེ་ལ་མཇལ་ཡག་གི་ལས་བྱས་ཡོད་མ་ར། ད་ང་ཚོ་ཚང་མ་སྐྱབས་བཅོལ་ལ་བསྡད་ཤོག་རེད། རིན་པོ་ཆེ་ག་དུས་མཇལ་མཇལ་རེད། རིན་པོ་ཆེ་གསུང་ཆོས་ག་དུས་ཉན་ཉན་རེད། གཅིག་ནས་བསོད་ནམས་ཆེན་པོ་ར། ཡིན་ནའི་ཁ་ཤས་ཀྱིས་ཡང་འདི་སོ་སོ་སེམས་ནང་ཚོར་གི་མི་འདུག་བོད་མི་རིགས་ཤིག་དང་རྩམ་ཟན་པ་ཞིག་ཡིན་པའི་ཞོར་ལ་དྲང་པོ་ཤོད་དེ་འདྲ་དང་ཚོར་ན་ཡག་པོ་འདུག་ང་ཚང་མ་ད་སྐྱབས་བཅོལ་རེད། ད་ལྟ་སྐུ་མདུན་རིན་པོ་ཆེ་བཞུགས་ཡོད་རེད། ཁ་སྡུག་ཅག་བཤད་མེད། རྣམ་རྟོག་ལངས་མེད། དྲང་པོ་ཤོད་ར། སྐུ་མདུན་རིན་པོ་ཆེ་སྐུ་བལྟམས་ལ་ཕེབས་ན། དེ་དཀོན་མཆོག་གསུམ་ང་ཚོ་བོད་པ་དངོས་གནས་གནས་སྟངས་ཁག་པོ་ཆགས་ས་རེད། ག་ཅི་ན་ན། སོ་སོའི་རྩ་བའི་བླ་མ་རེད། བླ་མ་རྩ་ཆེན་ཚང་མ་རྦད་དེ་དགུང་ལོ་མཐོ་བོ་སླེབས་བསྡད་ཡོད་རེད། ང་ཚོ་བོད་པའི་གནས་སྟངས་ཡང་ད་ལྟ་ཁག་པོ་ངང་སླེབས་ཡོད་རེད། དེ་གི་སོ་སོ་དངོས་གནས་འོ་ར་ད་སྐྱབས་བཅོལ་ཅིག་ཡིན་བསམ་ནས་སོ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 ་གི་སེམས་ནང་ལ་དངོས་གནས་བོད་མི་རིགས་ཅིག་གི་དེ་ཤ་ཞེན་ཅིག་དང་ལར་རྒྱ་ཅིག་འཁྱེར་ནས་ ཡར་མར་གང་འགྲོ་ན་ཡང་སོ་སོ་ངོས་ནས་རིན་པོ་ཆེ་གསུང་གི་འདུག་དྲང་མོ་དྲང་བཞག་ཡ་རབས་སྤྱོད་བཟང་བྱས་ན་ཨ་ནི་བོད་མི་རིགས་ཀྱི་ལ་རྒྱ་དག་རང་ཡིན། ང་གང་འགྲོ་ན་དཔེ་ནས་ངས་གསུང་གི་ཡོད་ཟེར། ངའི་མི་རིགས་འདི་ཡག་པོ་ཡོད་ཟེར། ངའི་མི་རིགས་འདི་དྲང་མོ་དྲང་བཞག་ཅིག་ཡོད་གསུང་གི་འདུག་འོ་འདི་ནང་བཞིན་སོ་སོ་ངོས་ནས་དྲང་མོ་དྲང་བཞག་ཚང་མ་གི་ལྟོ་གོས་ཆེད་དུ་དངོས་གནས་དཀའ་ལས་རྒྱག་དགོས་རེད། དཔལ་འབྱོར་དགོས་མཁོ་རེད་ཚང་མ་ལ། ཡིན་ནའི་ལས་ཀ་ག་རེ་བྱས་ན་ལས་རྒྱུ་འབྲས་ལ་ཚང་སྐྱོར་ཞིག་ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་ན་འོ་དེ་ཡག་པོ་འདུག་བསམ་གི་འདུག་ད་རྒྱ་གར་ནང་སླེབས་ནས་ཕྱིན་ད་ལྟ་བར་དུ་ཕ་མ་ཐུག་མྱོང་ཡོད་མ་རེད། དྲན་གི་འདུག་དྲན་ཡང་དྲན་གི་འདུག་འདི་ང་ལ་ད་ང་འདྲ་བོ་ཆ་བཞག་ན་དྲང་མོ་ཤོད་ཁ་ཐུག་བཤད་ན་ནང་མི་ཁ་བྲལ་སྐྱོན་རེད། ཨ་ནི་ཅིག་ག་ལ་ད་ཉི་མ་ལོག་ཌའུན་དཀྱིལ་མ་དང་ཆ་བཞག་ན་དྲང་མོ་ཤོད་ད་སོ་སོ་བུ་ཁྲིད་ལ་ཡོད་ར། ད་ལྟ་འདྲ་བོ་ཆ་བཞག་ན་བུ་མ་བཏང་ཤོད་ད་སེམས་ནང་ལ་ཅིག་དམིགས་བསལ་གྱི་དེ་འདྲ་གལ་མེད། ཡག་ཐག་ཆོད་ཆགས་བསྡད་འདུག་ར། ཡིན་ནའི་ད་མཚམས་མཚམས་སོ་སོ་ནང་ལ་བསྡད་ཤོད་ད་ཙམ་པ་ལ་ཕ་མ་ཡང་དྲན་གྱི་འདུག་ཨ་ནི་ཨ་མ་ཡང་དྲན། ད་སོ་སོ་ཕ་མ་དྲན་དུས་ཙམ་པ་ལ་གལ་དམིགས་བསལ་བྱེད་ཡས་གལ་མི་འདུག་ཡིན་ད་ཙམ་ད་སོ་སོ་སེམས་ནང་ལ་སྙིང་ཉེ་ཤོས་འགྲོ་དང་དྲན་ཤོས་འགྲོ་དེ་སོ་སོ་བུ་ར། བུ་མ་བཏང་ཤོད་རེད། ཡག་ཐག་ཆོད་ཆགས་འདུག་དགེ་རྒན་དང་ཁོང་ཚོའི་བཀའ་དྲིན་གྱིས་ཡག་ཐག་ཆོད་ཆགས་འདུག་ད་ར། མཚམས་མཚམས་དངོས་གནས་ཞེ་པོ་དྲན་གྱི་འདུག་ཨ་ནི་སོ་སོ་ཁེར་རྐྱང་གཅིག་པོ་ད་གི་ཧུ་པ་འགྲོ་ད་ཁུ་བ་ཅིག་ཉི་མ་ཆུང་ཆུང་ག་ཚོད་བརྙན་ཐུང་བཟོས་བཞག་ཡོད་ཡོད་རེད། དེ་ཚོ་ཚང་མ་ད་འདི་འདྲ་བོ་ཅིག་བསྡད་ར་མི་ཚེ་གཞན་པ་ཅིག་དམིགས་བསལ་གལ་ཆེ་མི་འདུག་ཡིན་ནའི་དེ་སྔོན་ནས་ད་རྒྱ་གར་ནང་ལོགས་ལ་ཝི་ཆེཊ་བན། ཝི་ཆེཊ་ང་ཚོ་དེ་བེད་སྤྱོད་བཏང་ཡ་མེད་རྒྱུ་བཟོས་སོ། དེ་ནས་ཕྱི་ནས་བེད་ཁོ་རང་ང་དེ་ཕ་མ་མཉམ་དུ་འབྲེལ་བ་བྱེད་མྱོང་མེད། བྱེད་སྟངས་ནི་སོ་སོའི་ཕ་མ་དང་བདེ་བོ་ཡིན་པ་ཆ་བཞག་ན། ཨ་ཅིག་དམིགས་བསལ་གྱི་འབྲེལ་བ་བྱེད་ཀྱི་མེད་དྲང་མོ་ཤོད་ར། མ་དཀའ་ངལ་འཕྲད་ཐུབ་པ་རེད་བྱ་ག་ཅི་ན་ན། བོད་ལ་ཡིན་ན་བས་ནས་ངའི་ནང་ནས་ཏང་དམིགས་བསལ་གྱི་ཡག་པོ་ཁེལ་ཡོད་མ་རེད། ཨ་ནི། ཕ་ཆོས་ས་གི་ཚུར་ཕེབས་མ་ཐུབ་ན་ངེད་ཀྱི་ཕ་གནོད་སྐྱེལ་དེ་ནས་ཆོས་ཁེལ་མི་འདུག་དྲང་མོ་ཤོད། འོ་དེ་གི་ཨ་ཅིག་དམིགས་བསལ་མ་འབྲེལ་བ་སྐྱེལ་བྱེད་ཀྱི་མེད། འོ་དེ་འདྲ། ང་ད་ལྟ་འདྲ་བོ་ཆ་བཞག་ན་ང་ང་རང་གི་བུ་ནི་ཕ་དགོན་སྡེ་ཁག་ལ་བཏང་བཞག་ཡོད་ར། ང་ང་རང་ངོས་ནས་ལབ་མྱོང་ཡོད་ར། དགེ་ལགས་ལ། ཁོ་མ་འོངས་པ་ཁོ་རང་ངོས་ནས་དགོན་པ་ནང་བསྡད་གྲྭ་པ་འདྲ་བོ་བྱེད་ཡོད་ན་ཁོ་རང་གི་བསོད་ནམས་རེད་ནས་ར། ཁོ་རང་ཚེ་སྔོན་མ་གི་ཁོ་རང་བསོད་ནམས་ཡག་པོ་ཞིག་བསགས་ཙང་ནི་དངོས་གནས་དགེ་བཤེས་མཐོན་པོ་ཞིག་བྱས། དངོས་གནས་དགེ་སློང་ཧྲ་ཏག་ཏག་ཞིག་གྲྭ་པ་ཧྲ་ཏག་ཏག་ཞིག་ཁོ་རང་གཅིག་པོ་མིན་པའི་ང་གཅིག་པོ་མིན་པའི་མི་མང་ལ་ཕན་ཐོགས་ཡག་གི་མི་ཞིག་ཆགས་འགྲོ་གི་རེད་ལན་ར། མ་འོངས་པ་ཁོ་རང་ཡང་གཅིག་དངོས་གནས་ལས་དང་བསོད་ནམས་དབང་གིས་མེད་པའི་སྒང་ནས་ཁོ་རང་གྲྭ་ཆས་ཕུད་པ་ཆ་བཞག་ན་ང་བློ་ཕམ་མེད་ལན། ང་ལ་གཙོ་བོ་དགོས་ཡ་དེ་ནི་མི་དྲང་མོ་དྲང་བཞག་ཞིག་དང་མི་ཡ་རབས་ཅིག་དགོས་ཡོད་ལན་ར། ཨ་ནི་ཕ་དགོན་པ་ནང་འགྲོ་ཚར་བའི་ཞོར་ལ་ཁོ་རང་མ་འོངས་པ་ག་འདྲ་མོ་ག་འདྲ་བྱེད་ཤེས་ན་ད་གྲྭ་ཆས་ཕུད་བཞག་ན་བས་ནི། དགོན་པའི་བྱིན་རླབས་དང་དགེ་རྒན་གྱི་བཀའ་སློབ་ཀྱི་རྐྱེན་གྱིས་ཨ་ནི་ནང་པའི་ཆོས་ཀྱི་ཨ་ནི་རྐྱེན་གྱིས་ཨ་ནི་ཁོ་རང་ཅིག་མ་འོངས་པ་ལས་ཀ་ག་རེ་མོ་ག་རེ་བྱེད་བཞག་ན་བས་ནི་ལས་རྒྱུ་འབྲས་ལ་མ་ཐག་པའི་ལས་ཀ་ཞིག་དང་དངོས་གནས་རིན་པོ་ཆེ་གི་ད་དགོངས་གཞི་ལ་ཕ་འགལ་བའི་ལས་ཀ་ཅིག་བྱེད་ཀྱི་མ་རེད་བསམ་ནས་སོ་སོ་སེམས་ནང་ཡིད་ཆེས་དང་བློ་སྐྱེད་ཡོད། འོ་དེ་གི་ང་སྐྱིད་པོ་བུ་ཕར་བཏང་བཞག་རྒྱུ་འདུག་ཡོ། ཡང་དེ་ལ་ཁོ་ང་རང་རྩ་ལ་བཞག་ནས་ཁོ་ངས་ཅིག་ངས་ཁོ་ལ་ཅིག་སྤྲད་མ་ཟ་ཡ་སྤྲད་མ་ཐུབ་ཡ་ད་ཅིག་གོན་ཡ་སྤྲད་མ་ཐུབ་ཡ་སློབ་གྲྭ་བཏང་མ་ཐུབ་ཡ་དེ་འདྲ་ཁྱད་མ་རེད་དྲང་མོ་བྱས་ར། བྱེད་ཐུབ་ཀྱི་འདུག་ར། ང་རང་འདི་ནས་དཀའ་ལས་འདྲ་བོ་ཞིག་བརྒྱབ་དེ་འདྲ་བྱས་ནས་ཁོ་ལ་སྤྲད་ཐུབ་ཀྱི་འདུག་གཙོ་བོ་དེ་ངས་ཁོ་ལ་དུས་ཚོད་སྤྲད་ཐུབ་ཀྱི་འདུག་ད། དུས་ཚོད་སྤྲད་མ་ཐུབ། ཨ་ནི། ཉི་མ་ཉིན་གང་དེང་སང་དུས་ཚོད་རེ་ནས་དེ་ལག་ཐོག་ཁ་པར་ནང་པབ་ཇི་རྩེ་ཡ་འདྲ་བོ་ད་ཅིག་གེམ་རྩེ་ཡ་འདྲ་བོ་ད་དེ་འདྲ་ཡ་མ་བྱས་ནས་ཁོ་འཕྲོ་བརླག་འགྲོ་བཞག་འདུག་ཨ་ནི་དེ་གི་སོ་སོ་སེམས་པ་མ་བཟོད་ནས་ནི་ངས་ཕར་བཏང་བཞག་ཡིན་པ། འོ་དེ་གི་བུ་གི་ཐོག་ནས་བྱས་ན་ད་རེ་བ་འདྲ་བོ་ད་རང་ཡིན། མ་འོངས་པ་མི་ཡ་རབས་ཤིག་ད། མི་དྲང་མོ་དྲང་བཞག་ཅིག་མི་གནས་སྟངས་ནང་ལ་མི་སོ་སོ་ངོས་ནས་འཚོ་བ་སྐྱེལ་དགོས་དུས་ཙམ་པ་ལ་སྐྱིད་སྡུག་ག་རེ་ཡིན་ན་འགྲིག་གི་རེད་དྲང་མོ་བཤད་ར། མཚམས་མཚམས་དངོས་གནས་ཧོ་རེ་ད་ད། དཀའ་ལས་བརྒྱབ་ནས་འགྲོ་དུས་ཙམ་པ་ད་ལྟ་ང་དཀའ་ལས་བརྒྱབ་མི་ཁྱེད་ཆོས་སུ་ཁྱད་མི་འདུག་མཐོང་ཡ་ནི་ཁྱད་མི་འདུག་དཀོན་མཆོག་གསུམ་ད་བཞག་བཞག་ན་ཡག་ས་ར་ཨ་འགྲོ་བསམ་དྲན་ཡ་གི་དུས་ཚོད་སླེབས་ཀྱི་རེད། མཚམས་མཚམས་དངོས་གནས་ཧོ་རེ་ཨོ་ད་ལྟ་ཡའི་སྐྱིད་པོ་འདུག་བསམ་ཡ་གི་དུས་ཚོད་སླེབས་ཀྱི་རེད། སྐྱིད་སྡུག་ག་རེ་ཡིན་ན་འགྲིག་གི་རེད། ཡིན་ནའི་སོ་སོ་ངོས་ནས་ག་དུས་ན་ད་ཅིག་ལམ་ཁ་ནོར་སྐྱོན་གང་མ་འགྲོ་སོ་སོ་ངོས་ནས་ཨོ་ང་སོ་སོ་ལ་བླ་མ་འདི་འདྲ་ཡག་པོ་བྱོས་ད་སོ་སོ་ལ་ཆོས་འདི་འདྲ་ཡག་པོ་བྱོས་སོ་སོ་དྲང་མོ་དྲང་བཞག་ཞིག་ད་ཡ་རབས། དངོས་གནས་ལམ་ཁ་ག་རེ་མོ་ག་རེ་གནས་སྟངས་ག་རེ་མོ་ག་རེ་གང་ལྷག་ན་སོ་སོ་ངོས་ནས་དྲང་མོ་དྲང་བཞག་འགྲོ་གིན་ད་ལ་ཡ་ཅིག་སོ་སོ་ངོས་ནས་ཟིན་ཐུབ་ན། ཨོ་དེ་ང་རང་གི་དཔེ་ཡག་པོ་ར་མཐོང་སོང་ཡ། ག་ལ་ད་ང་རང་གི་བསམ་ཚུལ་ཐོག་ནས་བཤད་ན་མི་ཚེ་ལ་ཡ་དེ་ད་འགྲན་བསྡུར་འགྲོ་རེད། ཅིག་རྩེད་མོ་འདྲ་བོ་ཡིན་ན་མ་སོང་ན། རྩེད་མོ་འདྲ་ཞིག་རྩེ་ན་ཕན་ཚུན་དང་རྐང་རྩེད་སྤོ་ལོ་སྒང་ལ་ང་ཚོ་ཐང་འདི་སྒང་ལ་རྩེ་ག་འགྲོ་ར། དེ་དུས་ཙམ་པ་ལ་གལ་སྲིད་ཐོབ་མ་ཐུབ་ལ་ཡ་ད་ཤོར་མ་ཤོར་ལ་ཡ་བརྗོད་ར། ད་དེ་ཚོ་སྒང་ལ་ཕན་ཚུན་ང་ཚོ་འདྲ་བ་སོ་སོ་འདྲ་བ་ཡིན་ན། ད་མི་ཚེ་ནང་ལོགས་ལ་སོ་སོ་ངོས་ནས་ཅིག་དཀའ་ལས་བརྒྱབ་ནས་ཅིག་ལམ་ཁ་ཅིག་སྒང་ལ་འགྲོ་བཞག་ན། ཨ་ནི་མི་ཚེ་འདི་ད་ཅིག་ཡག་པོ་ཆགས་ཡ་ད། ཨ་ནི་ལམ་ཁ་ཡག་པོ་ཅིག་རག་ཡ་སོ་སོ་ངོས་ནས་ད་རེ་བ་འགྲོ་ལེགས་དོ། ཨ་ནི་གལ་སྲིད་ཡང་ད་ཅིག་མི་ཚེ་འདི་སྒང་ལ་དཀའ་ལས་ཤིག་མ་བརྒྱབ་ལ་སོ་སོ་བྲེལ་ཁྱོད་ཉི་མ་གང་ཁྱོད་དུས་ཚོད་གང་ཁྱོད་འགྲོ་བསྡད་བཞག་ན་ཨ་ནི་ཅིག་མི་ཚེ་ལ་དེ་ཡང་ད་བྲེལ་ཁྱོད་འགྲོ་ཆགས་འགྲོ་ཡ་ཅིག་འོ་འགྲོ་རེད་བསམ་གི་འདུག་འོ་འགྲོ་ཞིག་མཐོང་འདུག་ཨ་ནི་ཡར་མ་ཕྱིན་འདྲ་མེག་ལོར་ལ་ཡར་ཡོང་། རྡ་རམ་ས་ལ་ཡར་སླེབས་ཨ་ནི་ཅིག་འདུག་ཨ་ནི་སོ་སོ་ངོས་ནས་ཆགས་འགྲོ་བཙོང་འདྲ་ཡར་མ་ཕྱིན། ཡང་གངས་སྐྱིད་དོ་དེ་གངས་སྐྱིད་དོ་དེ་ནས་ཡང་ བག་ལེབ་རོ་བཙོང་འདི་ཡ་མ་བྱེད། ད་ག་ལེ་ག་ལེ་ངའི་རོགས་པ་ཅིག་གིས་ང་ལ་དེ་ཊུ་སི་ཊེཌ་ཌོ་ནཊ་སྒང་ལ་བསླབ། ཡུ་ཊུབ་ནང་ནས་དེ་སྦྱངས་ལོག་ཌའུན་གྱི་མ་ལ། འདི་འདྲ་ཡ་མ་བྱེད་འདི་འདྲ་རང་བཙོང་ནས་ད་འཚོ་བ་འགྲོ་ཤག་རེད། ལོག་ཌའུན་གྱི་མ་དེ་བ་ལ་ཡང་དྲང་མོ་ཤོད་གནས་སྟངས་དཔེ་ཁག་པོ་སྒང་ལ་ལྷག་ཟེར་ནས། སྐུ་སྒེར་ཡིག་ཚང་བརྒྱུད་ནས་རོགས་པ་བྱས་རོགས་ད་ཡང་སོ་སོ་གྲོགས་པོ་གྲོགས་མོ་རོགས་ཕྱི་རྒྱལ་ལ་ཡོད་རེད་ད། ཆུང་ཆུང་ག་ཚོད་མཉམ་དུ་གཤིབ་རྒྱུ་ཡོད། ཁོང་ཚོས་སྙིང་རྗེ་ཕེབས་ནས་ཏིས་ཏིས་སྐོར་འདྲ་བྱས་ནས། ད་འདི་འདྲ་བྱས་ནས་ཡ་མ་ཏིས་ལངས་སླེབས་རྒྱུ་རེད། དཔེ་བྱས་ན་ད་ང་འགྲོ་ཡིན་ན་ད། དགོང་དག་མཚན་གྱི་ཆུ་ཚོད་2་དང་ཕྱེད་ཀ་ལ་ཡར་ལངས་ནས་སོ་སོ་ངོས་ནས་འདི། ད་ལྟ་དེ། ང་ཚོ་སྣུམ་འདྲ་བག་ལེབ་ལབ་ར་བོད་སྐད་ཐོག་ནས་ད་ཨིན་ཇི་ཐོག་ནས་ད་ཊུ་སི་ཊེཌ་ཌོ་ནཊ་འདྲ་བ་ར། འདི་འདྲ་བཟོས་ནས་ད་འདི་བཙོང་ག་འགྲོ་དགོས་ར། གཅིག་ནས་བཤད་ན། ཚོང་ཅ་ལག་གལ་ཆེན་པོ་ཧང་སང་ཅིག་ཤུགས་ཆེན་པོ་འདྲ་གལ་མ་རེད་དྲང་མོ་ཤོད་ར། ཡང་ད་ང་ཚོ་གི་གནས་སྟངས་དང་། ང་ཚོ་གི་གནས་སྟངས་ལ་བབས་པའི་ད་ནང་མི་འགྲོ་དེ་གཉིས་ཚང་མ་འདྲ་བ་ཡིན་ན་ད་ངའི་ཚོང་འདྲ་བ་ཡིན་ན་དྲང་མོ་ཤོད། ད་ཉི་མ་ཉིན་གང་ང་ལ་ཚོང་འདྲ་བ་ཡོད་རྒྱུ་དེ་དེ་རེད་ནི་ནང་གི་ཟས་སོང་བཏོན་ཡ་ད་སོ་སོ་ངོས་ནས་ད་ལྟ་དེ་ལས་ཀ་བྱེད་ནས་གླ་ཆ་སྤྲད་ཡ་ད་ནི་ཁང་གླ་བཏོན་ཡ་འདྲ་བ་ཚང་མ་དེ་གང་འགྲོ་དགོས་རེད་ད། དཔེ་བྱས་ན་ད་དེ་ཚོང་སོང་ན་དངོས་གནས་སེམས་པ་ཚང་མ་དཔེ་གུ་ཡངས་པོ་བྱས་ཉི་མ་ཉིན་གང་དཀའ་ལས་བརྒྱབ་ནས་ཡ་མ་རྒྱུག་བསྡད་རྒྱུ་བས་དཀའ་ལས་ཚོར་གི་མི་འདུག་ཨ་ནི་གཅིག་མ་ཚོང་བ་འདྲ་བྱེད་དུས་ཙམ་པ་ཉི་མ་ཉིན་གང་དེ་ཁྱེར་ནས་རྒྱུག་བསྡད་ར་དེ་དཔུང་པ་ཚང་མ་དམར་པོ་ཆགས། ཨ་ནི་དཔུང་པ་ཚང་མ་ཟུག་རྒྱག་སའིཌ་གི་གཟུགས་པོ་ཆ་ག་ཚང་མ་གཅིག་ན་ཉེ་འདྲ་བ་འདྲ་བྱེད་བསྡད་ཡོད། འདི་སྒང་ལ་མ་ཚོང་ར་ཨ་ནི་དེ་ལ་པྲེ་ཤར་ཤུགས་ཆེ་སླེབས་བསྡད་ཡོད། འོ་འགྲོ་རེད་ཤག་དེ་འདྲ་འགྲོ་དཀའ་ངལ་འདུག་མ་ཟད་གཞན་པ། གཞན་པ་འགྲིག་ཤག་དྲང་མོ་ཤོད། ད་ལྟ་འདྲ་བོ་ཆ་བཞག་ན་ཅིག་གང་གི་ལས་བྱེད་རེད་སྨན་རྩིས་ཁང་རེད། སོ་སོ་ཅིག་བོད་མི་རིགས་རེད་ད་ཚང་མ་འདྲ་བོ་ཡིན་ན་གང་ཅིའི་ཐོག་ནས་གང་ཅིའི་ཐོག་ནས་གང་ཡོང་ཡོང་ཅིག་ང་ལ་སཔོར་ཊི་ཧང་སང་སྤྲད་ཀྱི་འདུག་དྲང་མོ་ཤོད། ཨ་ནི་ང་རང་ཡིན་ན་བས་ནི་ད་ཅིག་མི་ལ་སྤྲད་དུས་ཙམ་པ་ལ་ཅིག་སོ་སོ་ངོས་ནས་གསོལ་བ་གསོལ་བ་ད་ཅིག་ཉི་མ་ཉི་མ་ལ་གང་ཐུབ་ཐུབ། གསོལ་བ་སྤྲད་ཡ་ཐུབ་ཡ་ད་ཅིག་མི་གི་གཟུགས་པོ་ལ་ད་སྤྱིར་བཏང་ནས་ངས་འདི་མང་པོ་ཟེར་ན་ད་གནོད་གནོད་སྐོར་ད་ག་ཅི་ན་ན་ཁོ་སྣུམ་ལ་སྐྲག་བཞག་རྒྱུ་ར། ཨ་ནི་ད་སོ་སོ་ངོས་ནས་ད་ཅིག་གང་ཐུབ་ཐུབ་མི་ལ་མ་གནོད་ཡ་བྱོས། ག་ཅི་ན་ད་སུ་ད་སུ་ཡིན་ན་བས་ནས་ཟ་ཡ་མ་རག་རྒྱུ་ཁྱད་མ་རག་རང་མོ་ཤོག་ཤ་ཚ་ད་བོད་པ་ཅིག་རེད་ཤག་དེ་བས་ནས་ཕོ་གསར་ཅིག་འདུག་དཀའ་ལས་ཞེ་པོ་རྒྱག་གི་འདུག་ཨ་ནི་ད་ང་ཚོ་ངོས་ནས་ཁོ་ལ་རྒྱབ་སྐྱོར་ཞིག་བྱས་ནས་ཅིག་ཉོ་བཞག་དགོས་བསམ་ནས་ད་ཚང་མས་དེ་འདྲ་བྱས་ནས་བསམ་ཤེས་བྱས་ནས་ད་གཅིག་གིས་གཅིག་བསམ་ཤེས་བྱས་ནས་ད་ཉོ་བཞག་དགོས་ར། སོ་སོ་ཡིན་ན་བས་ནས་ཅིག་ཕར་གང་ཐུབ་ཐུབ་གསོལ་བ་སྤྲད་ཐུབ་ཡ་ད། ཨ་ནི་ཕར་ཅིག་ཕར་ཕྱོགས་ས་གི་གཟུགས་པོ་ལ་མ་གནོད་ཡ་ཅིག་གང་ཐུབ་ཐུབ་ཅི་ནི་གི་ཚབ་ལ་གོ་རམ་བླུག་ཡ་འདྲ་བོ་ད། ད་ཅིག་སོ་སོ་ངོས་ནས་ད་འདི་ཉི་མ་གསུམ་བཞི་བཞག་ན་འདི་ན་སྒོ་ང་བླུག་ན་ཡང་། གལ་སྲིད་དེ་སྒོ་ང་དེ་རྙིང་པ་ཆགས་ན་ད་མི་ལ་ན་ཡ་འདྲ་བོ་ད་དེ་ཚོ་སྒང་ལ་གང་ཅིའི་ཐོག་ནས་གནོད་ཡ་ཡོད་བསམ་ཡ་ཅིག་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་འདྲ་བོ་ད་འདི་འདྲ་བོ་རེད། དེ་མ་ཚད་གཞན་པ་ཅིག་དམིགས་བསལ་གྱི་ད་ཆར་དུས་སྐབས་སུ་ཡ་མ་བཙོང་ག་འགྲོ་དུས་དེ་དཀའ་ངལ་འཕྲད་ཀྱི་འདུག་ཉི་མ་ཚ་བོ་རེད། གཞན་པ་ད་དེ་འདྲ་རོགས་རེད་ཤག་ག་ཅི་ན་ནི་མང་ཆེ་གི་སཔོར་ཊི་དཔེ་ཡག་པོ་སྤྲད་ཀྱི་འདུག་ཌོ་ནཊ་ག་ཚོད་ལྷག་སོང་། ག་ཚོད་ལྷག་ཡིན་ན། ད་ནི་འདུག་འདི་འདི་ལྷག་ཡོད་འདུག་འདི་བརྒྱད། འདི་གཉིས་ལྷག་ར། དེ་རིང་ཚོང་ད་ང་ཆུ་ཚོད་6་པ་7་པ་ལ་ཡང་མེག་ལོར་སླེབས་ཡོང་གི་ར། ལྷག་ར་ཁག་ཏུ་ལྷག་རྒྱ་རེ་ཁྱེར་འགྲོ་ཡོད། པིའུ་དང་དེ་ཚོ་སྤྲད་ཤིག་པིའུ་དང་། གཅིག་ལ་བརྒྱ་བརྒྱ་རོ། བརྒྱད་དེ་ང་ཉོས། ཁ་ཆེ། ང་ཚོ་ཡང་ཡི་གེ་རོགས་པ་མང་པོ། བརྒྱད་བརྒྱད་རོ། མང་དྲགས་ལ། མང་དྲགས་མ་ཐེངས་མ། ཐོར་མ་ལ། ངས་ང་རང་གི་སེམས་ནང་ལ་ལས་ཀ་ལས་དེ་ད། ང་ཚོ་འགྲོ་ཡིན་ན་ད་མི་འགྲོ་ཡིན་ན། དུད་འགྲོ་འགྲོ་ཅེ་ན་དྲང་མོ་ཤོད་ད། སོ་སོ་གི་སྦྱིན་བདག་གཅིག་མ་སྤྲད་ན་སྤྲད་མཁན་དམིགས་བསལ་གང་ཡོད་མ་རེད། ད་མི་འགྲོ་ཡིན་ན་སོ་སོ་ངོས་ནས་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་སོ་སོ་རང་གིས་ཅིག་བྱེད་འགྲོ་ན། ཅིག་ལས་ཀ་འདྲ་བོ་བྱེད་ད་དཔེ་བྱས་ན་ལས་ཀ་ཅིག་བྱེད་ག་འགྲོ་དུས་ཙམ་པ་ལ། ཡ་དེ་མ་བྱེད་ན་ང་ལ་ཨ་ནི་ཉི་མ་གི་འགྲོ་སོང་དེ་ཡོང་གི་མེད་ད། སོ་སོ་ངོས་ནས་དེ་བྱེད་པའི་ཞོར་ལ། ང་མི་ལ་ལག་པ་བརྐྱང་དགོས་མེད་ད། སོ་སོ་ངོས་ནས་ཅིག་བྱེད་ནས་སོ་སོ་ཅིག་ཟ་ཡ་ཅིག་རག་ཡོད་ད། དཔེ་བྱས་ན་ད་ང་ཚོ་བོད་འདི་ནས་རྒྱུ་རེད། དེ་བ་འདི་དེ་བ་གཞིས་ཆགས་ལ་ཡོད་རྒྱུ་ཕོ་གསར་མོ་གསར་ཡིན་ན་འདྲ་སུ་ཡིན་ན་འདྲ་ད་གནས་སྟངས་ག་འདྲ་ཅིག་ག་འདྲ་མོ་ཡིན་ན་ཡང་། མི་གཅིག་ལ་རེ་དགོས་དུས་ཙམ་པ་ལ་མི་གཅིག་ལ་ལག་པ་ཞིག་བརྐྱང་དགོས་དུས་ཙམ་པ་ལ་ང་ཚང་མ་ངོས་ནས་ཁག་པོ་འདུག་ཕར་ཕྱོགས་ས་ལ་ལག་པ་ཞིག་བརྐྱང་ང་འགྲོ་དུས་ཙམ་པ་ལ། ང་འགྲོ་ཡ་ན་བས་ན་ཅིག་གྲོགས་འགྲོ་བཙོང་ང་འགྲོ་དུས་ཙམ་པ་ལ་གྲོགས་པོ་གྲོགས་མོ་ཡིན་ཅིག་པེ་ཤ་འགྲོ་སྤྲད་འདྲ་ཕྱིན་ཙམ་དཔེ་འཚེར་པོ་འདུག་འཚེར་པོ་འདུག་འདི་གང་ལ་ལེན་ཡ་ལ་ཅིག་སེམས་ནང་དངངས་སྐྲག་ཞིག་སླེབས་འདུག་ཨ་ནི་དཔེ་བྱས་ན་གྲོགས་པོ་གྲོགས་མོ་ཡིན་ང་རྩ་ནས་ཌོ་ནཊ་ཅིག་ཉོས་འགྲོ་བཞག་ན་ང་སེམས་ནང་དཔེ་དགའ་ཚོར་འདུག་ག་ཅི་ན་ད་ང་རང་དཀའ་ལས་རྒྱག་ཡོད་ཟེར་ང་རང་གིས་ཅིག་བྱིན་ནས་ཨ་ནི་ཁོང་ཚོས་ང་ལ་སཔོར་ཊི་སྤྲད་ནས་ཉོས་སོང་ཨ་ཟེར། ཨ་ནི་དེ་ནང་ནས་སྒོར་མོ་5་རག་ན་འདྲ་སྒོར་མོ་10་རག་ན་འདྲ་ང་རང་རང་གི་དཀའ་ལས་རྒྱག་ཡོད་ར། སེམས་ནང་དཔེ་སྐྱིད་པོ་འདུག་དཔེ་བྱས་ན་དགོང་དག་ཉལ་དུས་ཙམ་པ་ལ་ཨོ་དེ་རིང་ཉི་མ་དེ་ང་དཀའ་ལས་བརྒྱབ་ནས་ང་རང་དེ་གམ་ཙམ་རག་སོང་ཨ། དེ་གམ་ཙམ་རག་ནས་ངས་འགྲོ་སོང་དེ་གམ་ཙམ་བཏང་ཡོད་ཨ་བསམ་དེ་རིང་ཉི་མ་ངས་ཅིག་བྱེད་ཡོད་ཨ་བསམ་ནས་ སོ་སེམས་ནང་ལ་སྐྱིད་པོ་རེ་ཞིག་འདུག་དེ་རིང་ཉི་མ་ཉིན་གང་ང་ལས་ཀ་མ་བྱེད་ཉལ་བསྡད་དེ། ཨོ་ཧོ་དེ་རིང་ང་ལས་ཀ་བྱེད་མེད། ད་དེ་རིང་ཁོ་ལ་གླ་ཆ་ཞིག་སྤྲད་དགོས་རེད། ཁང་གླ་ཅིག་གཏོང་དགོས་རེད། དེ་རིང་ཉི་མ་ང་འགྲོ་སོང་བྱས་འགྲོ་ཡོད་རེད། ང་ཚོ་ཅིག་ནང་གི་གནས་སྟངས་ཡར་མར་འགྲིག་འགྲིག་འགྲིག་གང་འགྲོ་ཉིན་ཚང་མ་ད་བསམ་བློ་དེ་འདྲ་གང་འགྲོ་དགོས་དྲང་མོ་ཤོད། ཅིག་དཔལ་འབྱོར་སྒང་ལ་ཡག་པོ་ཡོད་རྒྱུ་འདྲ་བ་ན་ད་ཅིག་བསམ་བློ་དེ་འདྲ་གང་བཏང་དགོས་མ་རེད། དེ་གི་ལས་ཀ་ལས་དེ་མི་སུ་དང་སུ་ཡིན་ན་བས་ནས་སོ་སོ་ལ་ལས་ཀ་ཅིག་ཡོད་ན་ཨ་ནི། ཨོ་ང་ཅིག་འགྲོ་དགོས་ཡོད་བསམ་ནས་སོ་སོ་ངོས་ནས་འགྲོ་བཞག་ན་སྐྱིད་པོ་ར། ཉི་མ་ཉིན་གང་ལས་ཀ་དེ་མགོ་འཐོམ་འདུག་སེ་འགྲོ་བསྡད་དུས་ཙམ་པ་སེམས་ནང་གང་བྱུང་མང་བྱུང་བསམ་བློ་འཁོར་གི་མི་འདུག་སྐྱིད་པོ་འདུག་འོ་དེ་འདྲ་མི་ཚེ་ཡི་ལམ་ཁ་ཏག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 ་འདྲ་བོ་ཞིག་འགྲོ་ར། ལམ་ཁ་ནོར་རྒྱུ་ང་མ་འགྲོ། འོ་དེ་འདྲ་བོ་ཞིག་མཐོང་གི་འདུག་ང་རང་། ཨ་ནི་ང་འདྲ་ན་ཞོགས་ཀས་སྔ་པོ་འདྲ་ཡིན་ན། ཨ་ནི་ཞོགས་ཀས་ཆུ་ཚོད་2་དང་ཕྱེད་ཀ་ལངས་དགོས་རེད། ཨ་ནི་ཞོགས་ཀས་ཆུ་ཚོད་2་དང་ཕྱེད་ཀ་ལངས། ད་ལྟ་ངས་དེ་ཨ་ཊ་འཛིན་ས་དེ་ནང་ལ། ཨ་ནི་གནམ་གཤིས་ཚ་བོ་སྐབས་སུ་ཡིན་ན་ངས་དགོང་དག་ཆུ་ཚོད་9་པ་དེ་བ་ལ་ཨ་ཊ་འཛིན་ཤེས་ཡོད། ག་ཅི་ན་ན་སྔ་པོ་འཛིན་ཤེས་ན་ཨ་ཊ་སྐྱུར་འགྲོ་གི་རེད། ཨ་ནི་མི་ལ་སྤྲད་དུས་ཙམ་པ་ལ་ཅིག་སྐྱུར་མོ་འདྲ་ཡོད་ན་སོ་སོ་སེམས་ནང་ལ་འཚེར་པོ་འདུག་ཨ་ནི་དེ་གས་ནི་རྐང་བཙུགས་ནས་ཨ་ཊ་དེ་ཚོ་ཕྱི་པོ་འཛིན་ཤེས་ན། ཨ་ནི་དགོང་དག་ཆུ་ཚོད་2་དང་ཕྱེད་ཀ་ལངས་དུས་ད་དེ་བར་དུ་ལ་གནམ་གཤིས་ཚ་བོ་ཡོད་ན་ཁོ་ཨ་ཊ་ཏག་ཏག་རླན་འགྲོ་གི་འདུག་ག་ཅི་ན་འདི་ནང་ལ་ད་ནམ་རྒྱུན་དང་མི་འདྲ་བའི་མར་དང་འོ་མ་དེ་ཚོ་བླུགས་བཞག་པ་ར། དེ་ག་ཨ་ཊ་མགྱོགས་པོ་ལངས་ཡོང་གི་འདུག་ཨ་ནི་གནམ་གཤིས་གྲང་མོ་སྐབས་སུ་དྲན་ན་ད་ཆུ་ཚོད་5་པ་6་པ་དུ་བརྫིས། ཨ་ནི་ལངས་ཡ་དུས་ཚོད་ད་རང་རེད། དགོང་དག་མཚན་གྱི་ཆུ་ཚོད་2་དང་ཕྱེད་ཀ་མཚམས་མཚམས་2་པ། མཚམས་མཚམས་ད་དགོན་སྡེ་ཁག་དང་སློབ་གྲྭ་ཁག་ཨ་ནི་ཅིག་སྤུ་གུ་དེ་ཚོ་གི་སྐྱེས་སྐར་འདྲ་བོ་ཡིན་འདྲ་དེ་འདྲ་ཅིག་ཡིན་པ་ན། ཕ་ཆོས་སམ་མིའི་འདྲ་ང་ལ་བསམ་ཤེས་བྱས་ནས་ད་ང་ལ་ཚུར་ཨ་ནི་དེབ་སྒང་ལ་ད་ཅིག་དེབ་ལེན་བྱས་ནས་ང་ལ་མང་པོ་ཉོས་བཞག་ན། ང་མཚན་ལོ་ཕྱིན་ཡོང་གི་རེད། མཚན་ལོ་ཕྱིན་དུས་ཙམ་པ་ལ་ཨ་ནི་དགོང་དག་མཚན་མཚན་གང་འགྲོ་རེད། ཉི་མའི་གུང་ལ་བཙོང་ག་འགྲོ། མཚན་མཚན་གང་བཟོས། ཨ་ནི་དེ་སྒང་ལ་ཡང་བསྐྱར་བཙོང་ཡ་ཏིས་ཅིག་ཐོལ་བ་བཟོས། མར་འགྲོ་བཙོང་། ཨ་ནི་ཡར་ཡོང་ནས་ཉི་མའི་གུང་ལ་ད་ཆུ་ཚོད་2་ཟིན་འདྲ་ཡར་མར་ཉལ་འགྲོ། འོ་འགྲོ་རེད། ད་མི་ཚང་མ་སོ་སོའི་བསམ་ཚུལ་རེ་རེ་དང་བསམ་བློ་རེ་རེ་ཡོད་རེད། ཡིན་ནའི་ང་རང་གི་བསམ་ཚུལ་ནང་ལ་ང་ཉི་མ་དེ་འདྲའི་འགྲོ་ནོར་དང་ཤོས་བཙོང་ཡ་འགོ་བཙུགས་དུས་ཙམ་པ་ལ་ང་ཡི་འཚེར་པོ་བྱུང་། ལོ་ཆུང་ཆུང་རེད། ཨ་ནི་ཅིག་དེ་འདྲས་ཁྱེར་ནས་རྒྱུག་དུས་ཙམ་པ་ལ་མི་གི་མིག་ལྟ་སྟངས་རེད། མི་གི་ཅིག་བརྩི་སྟངས་རེད། ཚང་མའི་སྒང་ལ་འགྱུར་བ་འགྲོ་གི་འདུག་ཡིན་ནའི་དེ་ཚང་མ་སོ་སོ་ངོས་ནས་ཡ་མེད་བཏང་ནས་སོ་སོ་ངོས་ནས་འཚོ་བ་སྐྱེལ་དགོས་དུས་ཙམ་པ་ལ་ད་ང་ཅིག་འཚོ་བ་ཞིག་སྐྱེལ་དགོས་ཡོད། ད་ལས་ཀ་ཆེ་ཆུང་ཁྱད་པར་ཡོད་མ་རེད། ག་རེ་ཡིན་ནའི་ད་སོ་སོ་འཚོ་བ་སྐྱེལ་དགོས་རེད། ཨ་འདྲ་བསམ་ནས་ཡར་འགྲོ་བཞག་དུས་ཙམ་པ་ལ་ཨ་ནི་ག་ལེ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 ་སོ་སོ་ཅིག་གནས་སྟངས་དེ་ཚོ་ཏག་ཏག་འདྲ་ཞིག་སླེབས་ཡོང་གི་འདུག་ང་འདྲ་ན་ད་ལོ་ཆུང་ཆུང་རེད། དྲང་མོ་བཤད་ར། ཨ་ནི་ལོ་ཆུང་ཆུང་ལ་ད་ཧང་སང་དེ་ཁྱད་མ་རེད་ར། ང་ཚོ་འདྲ་བོ་འདྲ་བོ་ཡིན་གྱི་རེད་ར། ཚང་མ་སོ་སོ་ལས་ཀ་བྱེད་སྟངས་རེད། གང་ཅིའི་ཐོག་ནས་ད་གནས་སྟངས་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ལ་ངེད་ཀྱི་ལས་ཀ་བྱེད་སྟངས་དེ་ང་ཚོ་བོད་མི་རིགས་ནང་ལོགས་ནས་ད་ལྟ་ཅིག་གཞོན་སྐྱེས་འདི་ཚོ་ནང་ལོགས་ནས་དེ་འདྲའི་དཀའ་ལས་རྒྱག་ཐུབ་མཁན། དེ་འདྲའི་དཀའ་ལས་རྒྱུག་བསྡད་མཁན་འདྲ་ཡ་མ་རྒྱུག་བསྡད་མཁན་དཀོན་པོ་རེད། ཚང་མ་ད་ཅིག་ཨ་ནི་ཚང་མ་རེད་ལབ་མེད། ད་ཁ་ཤས་ཁ་ཤས་ཡོད་རེད། ད་ཁ་ཤས་ན་ན། ཨ་མ་ང་ལས་ཀ་དེ་འདྲས་ང་དེ་བྱེད་ཀྱི་མེད་ལབ་ཆོག་ཁ་ཤས་ན་དེ་ངའི་ལེ་ཝལ་ད་ངའི་གནས་ཚད་མ་རེད་ད་ལབ་ཆོག་ཁ་ཤས་ན་ན། ང་སློབ་སྦྱོང་མཐོ་བོ་བྱས། དེ་བྱས་ན་ད་ང་དཔེ་སྤམ་ཤོར་ས། ངའི་སློབ་གྲྭ་གཅིག་པ་དེ་ཚོ་ང་ག་རེ་ལབ་རེད། ད་ངའི་བེ་ཆི་གཅིག་པ་དེ་ཚོ་ང་ག་རེ་ལབ་རེད་ལབ་ཆོག་དེ་ལ་ཁྱད་ཁུ་ཅིག་ཁྱད་པར་འགྲོ་མ་རེད། ང་ལ་དེ་འདྲ་ལབ་མཁན་བྱུང་ར། ཡིན་ནའི་ཁ་ཤས་ན་ན་སོ་སོ་གི་འཚོ་བ་ཡི་གནས་སྟངས་འགྲོ་དགོས་རེད་ད། ར། དཔེ་བྱས་ན། ང་ལོ་33་བསྡད་ཡོད་ད། 33་བསྡད་དུས་ཙམ་པ་ལ་ངས་ད་ལྟ་འགྲོ་ནོར་མ་བཙོང་ནས་ངའི་ཨ་མ་ལ། ཨ་མ་ང་ལས་ཀ་རག་མ་སོང་། ཁོ་ཅིག་ང་ལ་པེ་ཤ་ཞིག་ཁུར་ད་ལབ་ན། འཚེར་པོ་འདུག་སོ་སོ་ཡིན་ན་བན་ད་ཕོ་ལོ་33་ཚར་འདུག་དཀོན་མཆོག་གསུམ། ད་ལྟ་ཕ་མ་ལག་པ་ལ་ལག་པ་ཟེར་བསྡད་ན་ངོ་ཚ་ཚར། དེ་གི་པེ་ཤ་ག་ཚོད་ཡོད་མེད་སྒང་ལ་ཁྱད་པར་མ་བལྟ་བ་བྱས། སོ་སོ་རང་གིས་ད་ཅིག་སོ་སོ་རང་གིས་བྱེད་ཀྱིན་ལས་ཅོ། སོ་སོ་རང་གིས་ཅིག་དཀའ་ལས་ཤིག་བརྒྱབ། ཉི་མ་གཅིག་དཀའ་ལས་ཤིག་བརྒྱབ་ར། ཉི་མ་ཞོགས་ཀས་ནས་དགོང་དག་བར་དུ་སོ་སོ་རང་གིས་དཀའ་ལས་བརྒྱབ། པེ་ཤ་ཞིག་རག་རྒྱུ་དེ་སོ་སོ་འགྲོ་སོང་ཞིག་བཏང་ད། དེ་ལ་ཅིག་ཚོར་སྣང་ཧོར་ལོགས་ཀ་ཡོད་ད། སྐྱིད་ལོས་ཧོར་ལོགས་ཀ་ཡོད། འདི་གི་ང་ཅིག་འགྲོ་ནོར་བཙོང་བ་འགྲོ་དུས་ཙམ་པ་ཅིག་ཨ་ནི་ཨ་མ་བུ་ཁྲེབ་ཏོ་འདི་འདྲ་ཞིག་འདུག་དཀོན་མཆོག་ཁོ་ཡིན་ན་བས་ནས་འདི་འདྲའི་དཀའ་ལས་ཤིག་བརྒྱབ་འདུག་འདི་ང་ཚོ་ད་ཨ་ཅང་ཅང་ཡིན་ད་ཡིན། ཁ་ཅིག་དཀའ་ལས་བརྒྱབ་ཐུབ་མ་ལས་ཅོ། འོ་འདྲ་བྱས་ནས་ནི་ཅིག་སོ་སོ་ངོས་ནས་ང་རང་གི་ཚོང་དེ་འགྲོ་དགོས་རེད། ཨ་ནི་གཞན་པ་ང་ཚོ་བོད་མི་རིགས་གཅིག་པོ་མ་རེད། མི་རིགས་གཞན་པ་ལ་ཡང་ངེད་ཀྱི་མིག་དཔེ་སྟོན་རྒྱུ་རོ། ད་སོ་སོ་ངོས་ནས་ཡོ། ལོ་ཆུང་ཆུང་དེ་འདྲ་ཅིག་གི་དཀའ་ལས་བརྒྱབ་ནས་ཉི་མ་ཚ་བོ་དེ་འདྲ་ཆར་པ་དཀྱིལ་ལ་དེ་འདྲ་ཅིག་དཀའ་ལས་བརྒྱབ་ནས་འགྲོ་གི་འདུག་ཟེར་ད། ང་ཚོ་ཡིན་ན་ད་ཚོང་ཁང་ཞིག་ནང་བསྡད་ནས་ད་སེལ་སི་མེན་སེལ་སི་གརལ། ཡང་མིན་ན་སརབ་བྱེད་མཁན་གང་ཅིའི་ཐོག་ནས་ཅིག་བྱས་བཞག་ན། ཁོ་རང་ཟླ་བ་ཟླ་བ་ལ་ཁོ་རང་ལ་ཅིག་སྦ་ཁུག་ནང་ལ་པེ་ཤ་ཞིག་སླེབས་ཡོང་དགོས་ར་ད། སླེབས་ཡོང་དུས་ཙམ་པ་ལ་བེད་སྤྱོད་བཏང་ཡ་ཅིག་རག་ཡོང་དགོས་ར་ད། ག་འདྲ་མོ་ག་འདྲ་བཞིན་ད་ཕ་མ་ལ་གནས་དགོས་ཁེལ་དགོས་མ་རེད། ནང་ལ་བསྡད་ས་ད་ཚང་མ་སོ་སོ་ནང་ཡོད་རེད། ཡིན་ནའི་ད་ཁོ་རང་ལ་ཟླ་བ་ཟླ་བ་ལ་བེད་སྤྱོད་བཏང་བསྡད་དེ་ཚང་མ་ཁོ་རང་ལ་ཕ་ཆོས་སང་ལས་ཀ་ཏིས་ཅིག་བྱེད་རྒྱུ་འདི་ནས་རག་ཡོང་དགོས་ར། འོ་དེ་གི་ད་སོ་སོ་ངོས་ནས་དམིགས་ཡུལ་ཅིག་དམིགས་ཡུལ་གཙོ་བོ་འདྲ་དེ་གཅིག་ང་རང་གི་ཚོང་སྒང་ལ་འགྲོ་དགོས་རེད། གཉིས་ནས་ཡང་སོ་སོ་གི་གཡས་གཡོན་ལ་ཡོད་རྒྱུ་ཚང་མ་ལ་ད་ཅིག་མིག་དཔེ་འདྲ་ཅིག་སོ་སོ་ངོས་ནས་སྟོན་ཡ་འཇོག་ར། གཞོན་གཞོན་ཡིན་ན་བས་ནི་དཀའ་ལས་དེ་འདྲ་རྒྱག་དགོས་རེད་ལབ་འཇོག་ད་ཕ་མ་ལ་མ་རེ་བྱོས། སོ་སོ་ངོས་ནས་བྱས་ན། སེམས་ནང་ཚོར་སྣང་ག་ཚོད་འདུག་འོ་དེ་འདྲ་འདྲ་བོ་ཅིག་ཡིན་པ་དམིགས་ཡུལ་འདྲ་བོ་དང་། ང་རང་ལ་ད་ཚོང་ཡོང་ཡ་རྒྱབ་སྐྱོར་གཙོ་བོ་འདྲ་བོ་དེ་དྲང་མོ་ཤོད། ད་ངས་ཡ་ཅིག་ཉོ་ག་ཡོང་རོགས་ཅིག་སྐུ་མཁྱེན་ང་ལ་དེ་བྱེད་རོགས་ཅིག་ལབ་ནས་ད་དམིགས་བསལ་གྱི་ངས་བཤད་ཐུབ་མ་རེད་ར། ཡིན་ནའི་ད་ངས་ང་རང་ངོས་ནས་དེ་བཟོས་རྒྱུ་དེ་ཚང་མ་ནི་ངས་གང་ཐུབ་ཐུབ་སོལ་བ་གང་ཐུབ་ཐུབ་ཉི་མ་ཉི་མ་ལ་སྐོར་ར་རྒྱག་ཡ་སྣུམ་འགྲོ་ཡོད་ན་བས་ནི་ངས་ལྕགས་ཀྲིན་བྱས་པ་དེ་མ་ཉོས། ཨ་ནི་དྲག་ཤོས་བྱས་དེ་ཉོས། ཨ་ནི་དེ་ཉི་མ་ཉི་མ་ལ་གང་ཐུབ་ཐུབ་སྐོར་ར་རྒྱག་ཐུབ་ཡ་ཅིག་སོ་སོ་ངོས་ནས་སྤྲད་ཀྱི་ཡོད་ར། ཨ་ནི་ད་ལྟ་བར་དུ་དྲང་མོ་ཤོད་ང་ཚོ་བོད་མི་རིགས་རེད། ཨ་ནི་སོ་སོ་སློབ་གྲྭ་གཅིག་པ་རེད། ཨ་ནི་ད་གཞུང་གི་ལས་བྱེད་རེད། ད་དེ་གཡས་གཡོན་ལ་ལས་རྒྱུ་མི་མང་རེད། ཚང་མས་ང་ལ་ཧང་སང་ག་དུས་ན་རྒྱབ་སྐྱོར་གནང་བསྡད་ཡོད་ར། ད་ལྟ་ཡིན་ན་མིན་ན་ཁུ་ཅིག་རྒྱབ་སྐྱོར་གནང་ཡོད་རེ་བ་ཡོད། ང་ལག་པ་ལ་པེ་ཤ་རྡོག་རྡོག་ཅིག་ཡ་རང་དཀའ་ལས་དཔེ་ཡག་པོ་རྒྱག་དུས་རང་དེ་རང་ཆ་གཏོང་བ་ལ་ནི་ང་ལ་སྤྲད་ཤག་ར། ད་ང་རང་གི་ད་ལྟ་བཟོས་བཞག་རྒྱུ་དེ་དངོས་གནས་ང་ལ་ཉོ་རོགས་བྱས་ན་ང་ལ་དེ་ལས་དགའ་ཙམ་མི་འདུག་ག་ཅི་ན་དེ་ང་རང་རང་གི་དཀའ་ལས་རྒྱག་རྒྱུ་ར། ང་རང་རང་གི་དཀའ་ལས་རྒྱག་རྒྱུ་དེ་རྒྱབ་སྐྱོར་བྱས་ནས་ང་ལ་ཉོ་བཞག་ན་ཨ་ནི། པེ་ཤ་དེ་ཟ་དུས་ཙམ་པ་ལ་ང་སེམས་ནང་དགའ་བོ་འདུག་སྐྱིད་པོ་འདུག་ད་ང་རང་གི་དཀའ་ལས་རྒྱག་ང་རང་གི་དེ་ཕྱིན་ལ་ཇོ། མི་གཞན་པ་ཅིག་ང་ལ་རང་དཀའ་ལས་དཔེ་ཡག་པོ་རྒྱག་འདུག་ངས་རང་ལ་རྒྱབ་སྐྱོར་བྱས་ནས་སྤྲད་ཡོད་ད་ལ་ཡ། དེ་ངས་རང་ལ་རྒྱབ་སྐྱོར་བྱས་ནས་སྤྲད་ཡིན་ལ་ནི་ད་སྒོར་མོ་1000་རེད་2000་རེད་ཨ་འདྲ་སྤྲད་བཞག་ན། སེམས་ནང་ལ་ཅིག་འཚེར་པོ། ཨ་ནི་ཅིག་སོ་སོ་པེ་ཤ་དེ་བེད་སྤྱོད་བཏང་ག་འགྲོ་དུས་ཙམ་པ་ལ་དངངས་སྐྲག་སླེབས་ཀྱི་འདུག་ཨ་ནི་སོ་སོ་ངོས་ནས་རང་གི་དཀའ་ལས་བརྒྱབ་ནས་ཅིག་བཟོས་བཞག་རྒྱུ་དེ་བཙོང་བཞག་ན། ཨ་ནི་དེ་ང་ལ་དཔེ་སྐྱིད་པོ་འདུག་འོ་འདི་གས་ནི། ང་འདྲ་བོ་གཅིག་པོ་མ་རེད། དྲང་མོ་ཤོད་ར། ང་ཚོ་བོད་མི་རིགས་ད་ལྟ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་ཞོག་ཁོག་འདྲ་མེད་སྐྲག་ནས་ཅིག་དེ་ཡ་མ་དེ་བཙོང་ཡ་འདྲ་བོ་ད། དེ་མིན་ནི་ཨ་ལུ་བག་ལེབ་བཙོང་མཁན་ཞོགས་ཀས་ཇ་བཙོང་མཁན་དེ་འདྲ་བག་ལེབ་བཙོང་མཁན་ཧང་སང་མང་པོ་ཡོད་ད། ཚང་མ་དེ་འདྲ་འདྲ་བོ་རེད་ད། སོ་སོ་ངོས་ནས་དཀའ་ལས་བརྒྱབ་འགྲོ་བསྡད་མཁན་ཡོད། འདི་གི་ཁོང་ཚོ་འགྲོ་ཡིན་ན་བས་ནས་འདི་འདྲ་རྒྱབ་སྐྱོར་ཞིག་སྤྲད་སོང་ཅིག་ཉོ་ག་འགྲོ་ན་ཡོད། ཚང་མ་སེམས་ནང་ལ་དཔེ་དགའ་ཚོར་སླེབས་ཀྱི་ར། འོ་དེ་གས་ནི་ང་ཚོ་མི་རིགས་གཅིག་གི་ཕར་ཚུར་རྒྱབ་སྐྱོར་མ་སྤྲད་ན་ད་ཕྱི་མི་གིས་དངོས་གནས་རྒྱབ་སྐྱོར་སྤྲད་ཀྱི་མ་རེད། ག་ཅི་ན་ན་ད་ཚང་མ་སོ་སོ་གནས་སྟངས་ཤེས་ཀྱི་ཡོད་རེད་ད། ག་ཅི་ན་ན་བོད་ནས་སླེབས་ཀྱི་ཡོད་རེད། དེ་ལ་དམིགས་བསལ་གྱི་ཁང་པ་གང་ཡོད་མ་རེད། ཚང་མ་ཁང་གླ་བྱས་ནས་འགྲོ་དགོས་པ་རེད། གནས་སྟངས་ག་རེ་ཡིན་ན་བས་ནས། ད་ང་འདྲ་ཡོད་ན་ད་ལྟ་བླ་མའི་ཐུགས་རྗེའི་བཀའ་དྲིན་གྱིས་སོ་སོ་བུ་ཕར་འགྲོ་བཞག་ཡོད་རེད། ད་བུ་ལ་འགྲོ་སོང་འགྲོ་གི་མ་རེད། ད་ང་མིན་པས་ནི་དེ་སྒང་ལ་ད་ལྟ་ནང་མི་ཁ་ཤས་སྙིང་རྗེ་སོ་སོ་སྤུ་གུ་ལ་འགྲོ་སོང་བཏང་དགོས་རེད། སོ་སོ་ཁང་གླ་ཞིག་སྤྲད་དགོས་རེད། ཟས་སོང་ཞིག་སྟོན་དགོས་རེད། ད་དེ་ཚང་མ་ཡ་མ་དེ་བྱེད་དགོས་ར། དེ་གི་ཨ་ནི་ཚང་མ་ཕར་ཚུར་ནང་ཁུལ་ལ་ཕར་ཚུར་ནི་རྒྱབ་སྐྱོར་བྱས་ནས་གང་ཐུབ་ཐུབ་དང་གང་ཡོང་ཡོང་བྱས་ན་དངོས་གནས་དེ་ཡག་པོ་འདུག་བསམ་གྱི་འདུག་ང་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་དེ་ལོག་ཌའུན་དཀྱིལ་མ་དེ་ཡིན། རྫུན་མ་བཤད་མེད་དཀོན་མཆོག་གསུམ། དངོས་གནས་ནང་ལ་བག་ལེབ་བཟོ་ཡ་གི་ཨ་ཊ་ཡི་གནས་སྟངས་མེད་པ་འདྲ་ཆགས་སོང་ར། དེ་དུས་ཙམ་པ་ལ་སོ་སོའི་གྲོགས་པོ་གྲོགས་མོ་རེད། ད་ལྟ་ཨ་ཅག་ཅིག་ཡོད་ར། ཨ་ཅག་འདི་ད་མིང་དམིགས་བསལ་གྱི་སྟོན་དགོས་མ་རེད་ར། དྲང་མོ། འདི་ཨ་ཅག་འདི་གི་སྙིང་རྗེ་ཡ་མ་བྱས་ནས་ཨ་འདྲ་རོགས་པ་བྱེད། དཔལ་འབྱོར་སྒང་ནས་རེད། ཚང་མ་སྒང་ནས་ཨ་འདྲ་རོགས་པ་བྱེད་མྱོང་ཡོད་ར། ང་ཚོ་ནམ་རྒྱུན་གཙུག་ལག་ཁང་ལམ་ཁ་ལ་ཨ་ཅག་ཚོང་ཁང་ཡོད་རྒྱུ་ཅིག་རེད། དངོས་གནས་ད་ཅིག་ང་རང་དངོས་གནས་ད་ཅིག་གནས་སྟངས་སྒང་ནས་བཤད་ན་འདྲ་ག་རེ་ཐོག་ནས་བཤད་ན་ངས་ཅིག་དམིགས་བསལ་གྱི་ཕར་ཕན་ཐོགས་འགྲོ་འདྲ་ད་དེ་འདྲ་ངས་བྱེད་ཐུབ་མ་རེད་ར། ག་ཅི་ན་ང་རང་གནས་སྟངས་ད་ལྟ་ཧང་སང་ཁྱད་མེད་ར། ཡིན་ནའི་སོ་སོ་ལ་ཚུར་སཔོར་བྱེད་མཁན་དང་སོ་སོ་ལ་ཚུར་རྒྱབ་སྐྱོར་བྱེད་མཁན་དེ་ང་པད་མ་གི་ག་དུས་ན་ངས་དྲན་པ་བརྗེད་མ་རེད་ད། ག་ཅི་ན་ན་གོ་ཨ་འགྲོ་ན་པས་ནས་ད་ཅིག་སོ་སོ་ལ་མེད་པའི་སྒང་རེད་མ་ཟད་ཡོད་པའི་ཤོག་ལ་ངས་ག་དུས་ན་རྡོ་རྗེ་གདན་ལ་ང་ལོ་རྟག་པར་ཞིག་མི་གི་ཚོང་གཡོག་བྱས་ནས་འགྲོ་གི་ཡོད་རེད། ད་ང་རང་ད་ལྟ་ཌོ་ནར་བཙོང་ཡ་འགོ་བཙུགས་ནས་བྱས་ནས་གཞི་ནས་ད་ཅིག་ང་རང་ཕ་གི་ལ་ཌོ་ནར་འགྲོ་བཙོང་ཡ་འགོ་བཙུགས་ཡིན་པ་རྡོ་རྗེ་གདན་དང་ཚང་མ་ལ། འདི་གི་ཕ་གི་ལ་འགྲོ་དུས་ཙམ་པ་ལ་སོ་སོ་ངོས་ནས་ད་གསོལ་བ་སྨོན་ལམ་ཡིན་ན་པས་ནས་མཉམ་དུ་འདི་རྒྱབ་ཤ་འཇོག་འོ་འགྲོ་བྱས་ནས་བྱས་སོང་། གཞན་པ་ལོག་ཌའུན་སྐབས་སུ་དངོས་གནས་འོ་ར་གནས་སྟངས་དཔེ་ཁག་པོ་ཆགས་སོང་། ལངས་ཡ། ལོག་ཌའུན་དཀྱིལ་མ་ལ་ཡར་ལངས་ཐུབ་ཡ་དེ་དྲང་མོ་ཤོད་བོད་གཞུང་གི་ལས་བྱེད་འདྲ་བོ་དང་། ཨ་ནི་སྨན་རྩིས་ཁང་གི་ལས་བྱེད། ཨ་ནི་ཕ་གི་ད་མེ་འོག་ཏུ་ལ་བསྡད་མཁན་མང་ཆེ་དེ་ཚོའི་བཀའ་དྲིན་ཡིན། དྲང་མོ་ཤོད་ཞོགས་ཀས་ངོས་ནས་བག་ལེབ་བཙོང་ག་འགྲོ་དུས་ཚང་མ་གིས་རྒྱབ་སྐྱོར་རང་སྤྲད་ནས་དངོས་གནས། ང་གི་བག་ལེབ་དེ་གནས་སྟངས་ག་འདྲ་ཡོད་མེད་དང་ག་འདྲ་ཡོད་མེད་ཞིམ་པོ་ཡོད་མེད་ག་འདྲ་ཡོད་མེད་ངས་ཅིག་བཤད་ཐུབ་མ་རེད། དྲང་མོ་ཤོད་ང་རང་གི་བྲོ་བ་ལ་བབས་པའི་ངས་བཟོས་བཞག་གོ་ར། ད་སོ་སོ་ངོས་ནས་མི་ལ་ཕར་གང་ཐུབ་ཐུབ་ཞིག་གང་ཡོང་ཡོང་ཞིག་སྤྲད་དགོས་བསམ་གྱི་ཡོད་རེད། མི་ཚང་མ་སོ་སོ་ཆེད་ལས་ཀྱི་བྲོ་བ་ལོགས་ཀ་ར། འདི་གི་ཡིན་ནི་ཚང་མས་ག་དུས་ནས་ང་རྩ་ནས་བག་ལེབ་ཉོས། ང་རྩ་ནས་རྐྱང་རྐྱང་ཉོས་ནས་རྒྱབ་སྐྱོར་ཡག་པོ་སྤྲད་ཟེར་ར། འོ་འདི་གི་ནི་ཅིག་ལངས་ཐུབ་ཡ་གཙོ་བོ་དེ་ཕ་གི་ནས་ཡིན་ད། ཕྱི་རྒྱལ་ཁག་ནས་ང་རང་གི་སློབ་གྲྭ་གཅིག་པ་རེད། གྲོགས་པོ་གྲོགས་མོ་ཡོད་རེད་ད། ཆུང་ཆུང་སྐབས་སུ་མཉམ་དུ་གཤིབ་རྒྱུ་ད་ཚང་མ་ང་རང་གི་མིག་གནས་སྟངས་ཧ་གོ་མཁན་ཡོད་རེད། དེ་ཚང་མ་ཡི་ངོས་ནས་ཧང་སང་སཔོར་ཡག་པོ་སྤྲད། འོ་འདི་གི་ད་ལྟ་ངོས་ནས་ཅིག་སོ་སོ་ངོས་ནས་དེ་བརྙན་ཐུང་གི་བརྒྱུད་ནས་ད་ཚང་མ་ལ་ནི་ད་ལྟ་བར་དུ་སཔོར་བྱས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། མ་འོངས་པ་ཡིན་ན་མིན་ནས་དྲང་མོ་ཤོད། ང་ཡི་རེད། དེ་མིན་པའི་ང་ཚོ་ད་བོད་མི་རིགས་ནང་ལོགས་ལ་ད་གཞོན་སྐྱེས་ཅིག་ང་མིན་པའི་དེ་ལོ་ཆུང་ཆུང་དེང་སང་དཀའ་ལས་རྒྱག་མཁན་མང་པོ་ཐོན་གྱི་འདུག་ར། ཇི་སྲིད་རང་ཡོད་དཀོན་མཆོག་གསུམ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ན་སོ་སོ་ངོས་ནས་ཟ་ན་བས་ནས་བཅུད་ཡོད་རེད། སྐྱིད་པོ་ཡོད་རེད། རིན་པོ་ཆེ་ག་དུས་ན་གསུང་གི་འདུག་མི་ལ་ཕར་ལག་པ་བརྐྱངས་མ་བསྡད་ཡ། སོ་སོ་གི་རྣམ་དཔྱོད་བེད་སྤྱོད་དང་སོ་སོ་ངོས་ནས་དཀའ་ལས་རྒྱག་ཤོག་བྲིས་ལོ་ག་ཚོད་མོ་ག་ཚོད་བཅད་བཞག་ན་བས་ནས་དེ་ལ་ཁེ་གུ་ཆེ་མ་རེད། སོ་སོ་ཡོན་ཏན་རེད། སུ་གང་ཞིག་འཁྱེར་ཐུབ་མ་རེད། ཡིན་ནའི་གནས་སྟངས་ལ་བབ་པའི་དུས་ཚོད་ལ་བབ་པའི་ཡར་འཛེགས་ན་འཛེགས་ཐུབ་མཁན་ཞིག་མར་བབས་ན་བབས་ཐུབ་མཁན་ཞིག་འོ་དེ་འདྲ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ཡ། ང་ཚོ་བོད་མི་རིགས་གཞོན་གཞོན་ཕྱི་ལོགས་ཡོད་རྒྱུ་ཡིན་ན་འདྲ་ཕྱི་ལོགས་མེད་རྒྱུ་ཡིན་ན་འདྲ་ཚང་མ་དངོས་གནས་གནས་སྟངས་སོ་སོ་དཔལ་འབྱོར་ཡག་པོ་སྐབས་སུ་གནས་སྟངས་མཐོ་བོ་སྒང་རེད། མཐོ་བོ་སྒང་ལ་ཕར་སོ་སོ་ངོས་ནས་ཚོང་རྒྱབ་འགྲོ་ཡ། ཡང་ཐོབ་སྒང་ལ་དཔལ་འབྱོར་མེད་པའི་དུས་ཚོད་ཅིག་ལྷག་རེད། ག་རེ་སྒང་ལ་ཡིན་ན་ལྷག་རེད། དེ་དུས་ཙམ་པ་ཡང་མར་བབས་ན་བབས་ཐུབ་མཁན་ཞིག་དངོས་གནས་མར་བབས་ནས་ད་རྒྱབ་ལོགས་ལ་གྲོགས་པོ་གྲོགས་མོ་ག་རེ་ལབ་ན་འདྲ་དེ་ལ་ཁྱད་ཁྱོད་ཅིག་ཁྱད་པར་འགྲོ་གི་མ་རེད། གཙོ་བོ་དེ་སོ་སོ་ངོས་ནས་ཕར་གནས་སྟངས་དེ་ཏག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 ་རྒྱུག་ཐུབ་མཁན་ཞིག་བབས་རེད་མ་གོ་བ་ཞིག་འོ་དེ་འདྲ་ཞིག་མཐོང་སོང་། ཁ་སང་ཊི་སི་ལ་ཡར་མར་འགྲོ་དུས་སོ་སོ་ཌོ་ནཊ་བཙོང་ག་རྒྱུག་དེ་ར་རྒྱུག་དུས་ཙམ་པ་ལ་ཕ་གི་ལ་གཞོན་སྐྱེས་མང་པོ་གིས་ད་ཁ་ཤས་ལེ་པིན་བཙོང་གི་འདུག་ཁ་ཤས་ཀྱིས་ཅིག་ལེ་པིན་མཉམ་དུ་ཝ་ཝེ་སྤྲད་ད་ཨ་ནི་ཡང་ཅིག་ཤིང་ཏོག་ཡར་མར་སྤྲད་ཤེག་ཟེར་ནས་བཙོང་གི་འདུག་འོ་འདྲ་མང་པོ་མཐོང་སོང་ཡ། དཔེ་དགའ་བོ་བྱུང་། འཇིགས་སུ་ཡང་ཡོད། ཨ་ནི་གཞོན་གཞོན་ཚང་མ་ག་དུས་ན་བས་ནས་ད་རང་དཀའ་ལས་བརྒྱབ་ནས་རྒྱུག་ད་དངོས་གནས་དགའ་བོ་འདུག་ཨ་འདྲ་མཐོང་ར། སོ་སོ་ཕ་མ་ལ་རེ་མ་དགོས་སྤུན་ཀྱག་ལ་རེ་མ་དགོས་སོ་སོ་རང་གིས་འགྲོ་བསྡད་ན། འདི་དངོས་གནས་འོ་ར། སོ་སོ་ལ་དེ་རིང་གཅིག་དེ་རིང་ཁྱོད་ཉི་མ་གཅིག་དཀའ་ལས་བརྒྱབ་རེད། ཁྱོད་ལ་དཀའ་ངལ་འཕྲད་རེད། ཉི་མ་གཉིས་དཀའ་ལས་བརྒྱབ་རེད་དཀའ་ངལ་འཕྲད་རེད། ཉི་མ་གཅིག་བརྒྱབ་གཉིས་བརྒྱབ་གསུམ་བརྒྱབ། དེ་རང་བཞིན་མེད་དེ་ལས་ཀ་འདི་སྒང་ལ་རང་རྣམ་དཔྱོད་ཡག་རེ་ཡག་རེ་འགྲོ་ཡ་ད་སོ་སོ་ངོས་ནས་ཡང་དེ་ལས་ཀ་འདི་དར་ཁྱབ་ཆེར་ཆེར་བཏང་ཡ་སོ་སོ་ལ་ག་ལ་ད་ཀླད་པ་རག་འགྲོ་ད། འོ་དེ་གས་ནི་ངའི་རེ་བ་ལ་ནི་ང་ཚོ་གཞོན་གཞོན་ཚང་མ་ནི་ད་སོ་སོ་རང་གིས་དཀའ་ལས་བརྒྱབ། མི་གཅིག་གི་འོག་ལ་ལས་ཀ་བྱེད་ན་ཡང་གལ་ཡོད་མ་རེད། གནས་སྐབས་རིང་ལ་བྱེད་དགོས་རེད། ཚོང་རྒྱག་དགོས་རེད། མིའི་འོག་ལ་ཚོང་རྒྱག་སྟངས་སྦྱང་ཡ་ཡོད་རེད། མི་སྡུག་ཅག་བསླུས་བསླུས་ན་རྦད་དེ་རབ་སྲིད་བསླུས་བསླུས་ན་བྱས་ན་བས་ནི་ཁོ་རང་ལ་བབ་པའི་ཡང་ཤེས་ཡོན་ཅིག་ཡོད་རེད། སྦྱང་ཡ་ཅིག་ཁོ་རང་རྩ་ནས་ག་རེ་སྦྱང་དགོས་འདུག་ག་སྦྱང་ཡ་སྒང་ལ་ཆེ་ཆུང་ཁྱད་པར་ཡོད་མ་རེད། ཚང་མའི་སྒང་ལ་སྦྱང་དགོས་རེད། དྲང་མོ་བཤད་ར། འོ་དེ་གས་ནི་སོ་སོ་ངོས་ནས་དཀའ་ལས་བརྒྱབ་ནས་འགྲོ་ཐུབ་ན་དངོས་གནས་བོད་པ་གི་གཞོན་སྐྱེས་ཚང་མ་ད་རང་རེད་བསམ་གི་འདུག་ད་གཞན་པ་དམིགས་བསལ་གྱི་མེད། དྲང་མོ་ཤོད་ར། ཨ་ནི་རེ་བ་ཆེ་ཤོས་དེ་དྲང་མོ་ཤོད་ར། ང་ད་ལྟ་བར་དུ་འདི་འདྲ་དཀའ་ལས་བརྒྱབ་ནས་རྒྱུགས་བསྡད་ར། ཨ་ནི་ང་ཚོ་བོད་པ་ནང་ལོགས་ལ་ཡིན་ན་བས་ནས་ཁ་ཤས་དྲང་མོ་ཤོད་ཚིག་ནག་པོ་གཡུག་འདུག་ར། ཨ་ནི་མི་རིགས་གཞན་པ་ཡང་མ་རེད་ར། ང་རང་ཚོ་ནང་ཁུལ་ཡིན་ན་བས་ནས་མཐོང་ཆུང་བཏང་མཁན་མང་པོ་འདུག་ར། ཨ་ནི་ཕ་མ་རེད། སྤུ་གུ་ཕ་མ་རེད། སུ་དང་སུ་ཡིན་ན་རེད་ར། དྲང་མོ་ཤོད། ཅིག་སློབ་སྦྱོང་བྱེད་ཀྱི་མིན་པས་མ་ཕྱིན་ན་ད་ད། རྗེས་མ་དེ་ཕ་ཆོས་ཌོ་ནཊ་བཙོང་མཁན་འདྲ་བོ་ཆགས་ཀྱི་རེད་ད། ཨ་འདྲ་ལབ་ནས་ནི་ཕ་ཆོས་ས་དེ་ད་ཅིག་ཕ་ཆོས་དཀའ་ལས་བརྒྱབ་འགྲོ་དེ་ཉིད་དེ་ཨེ་ནི་རང་བཞིན་མེད་ཅིག་མ། སྤུ་གུ་མིག་དཔེ་མདུན་ལ་མ། བརྡབ་བཤད་ཅོ། རྦད་ས་ང་ལ་བརྡབ་བཤད། ང་ཚོ་ད་དྲང་མོ་ཤོད་དེ་འདྲ་བཙོང་ནས་འགྲོ་བསྡད་དགོས་རེད། འགྲོ་བསྡད་དུས་ཙམ་པ་ལ་ད་ཅིག་ཁྱེད་དམིགས་བསལ་ཁྱད་ཡོད་མ་དྲང་མོ་བཤད་ན་སོ་སོ་གང་འགྲོ་དགོས་དགོས་ར། ཡིན་ནའི་ཕ་ཆོས་ས་སྤུ་གུ་མིག་དཔེ་སྒང་ལ་དེ་འདྲ་ཅིག་མ་བརྡབ་བཤད་དུས་ཙམ་པ་ལ་ང་ཚོ་ཡི་སྤུ་གུ་པཱ་ལགས་རེད། ཨ་ནི་སོ་སོ་སྤུ་གུ་མ་འོངས་པ་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་རང་བཞིན་མེད་སྤུ་གུ་གཉའ་ཆག་འགྲོ་འདུག་ད་ཁོ་ཌོ་ནཊ་བཙོང་མཁན་གྱི་བུ་རེད་ད། ད་ཁོ་ཌོ་ནཊ་བཙོང་མཁན་གྱི་བུ་མོ་རེད་ད། ཨ་འདྲ་ལབ་དུས་རང་བཞིན་མེད་ད་ཅིག་ཕ་ཆོས་སྤུ་གུ་འདི་རང་བཞིན་མེད་མ་གཉའ་ཆག་ཞིག་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡིན་ན་སོ་སོ་ད་འཚོ་བ་འགྲོ་སྟངས་ལོགས་ཀ་ལོགས་ཀ་རེད། ཁ་ཤས་ཕྱི་ལོགས་ཡོད་ནི་འགྲོ་སྟངས་སྒང་ལ་ཡོད་རེད། ཁ་ཤས་ཕྱི་ལོགས་མེད་ནི་འགྲོ་སྟངས་འོག་ལ་ཡོད་རེད། སོ་སོ་འཚོ་བ་སྐྱེལ་སྟངས་ལོགས་ཀ་ལོགས་ཀ་རེད། རིན་པོ་ཆེ་ག་དུས་ན་གསུང་གི་ཡོད་རེད་ར། སོ་སོ་འཚོ་བ་སྐྱེལ་སྟངས་ལོགས་ཀ་རེད། ཡིན་ནའི་མི་ལ་ཕ་ག་དུས་ན་མཐོང་ཆུང་མ་བཏང་། ཅིག་མཐོང་ཆུང་བཏང་དུས་ཙམ་པ་ལ་ཅིག་ཕ་ཆོས་ས་མི་དེ་གཉའ་ཆག་བཞག་དུས་ཙམ་པ་ལ་སྙིང་རྗེ་རང་བཞིན་མེད་ལངས་ཐུབ་མ་རེད། ང་ཡིན་ན་དཔེར་ན་ཌོ་ནཊ་བཙོང་ག་འགྲོ་དུས་ཙམ་པ་ལ་ཨ་འདྲ་གཉའ་ཆག་མཁན་མང་པོ་བྱུང་སོང་ར། དྲང་མོ་ཤོད། ད་ཅིག་དམིགས་བསལ་གྱི་དེ་ལ་དེ་རེད་དེ་རེད་ལབ་ནས་དམིགས་བསལ་གྱི་སྟོན་དགོས་ཡ་གལ་ཡོད་མ་རེད་ར། ཁ་ཤས་ལ་ངའི་ཁ་ནས་ཚིག་ནག་པོ་ཤོར་ཡོད་རེད། དྲང་མོ་བཤད་ར། ཨ་ནི་ཁ་ཤས་ཀྱིས་ཚུར་ཚིག་ནག་པོ་ཤོར་དུས་ཙམ་པ་ལ་ང་ཞོགས་ཀས་ཌོ་ནཊ་བཙོང་ག་འགྲོ་དུས་ཙམ་པ་ལ་ཞོགས་ཀས་སྔ་པོ་ནས་འགྲོ་དགོས་ར། འགྲོ་དུས་ཙམ་པ་ལ་ཁ་ཤས་ཚིག་ནག་པོ་གཡུག་ཡོང་དུས་ཙམ་པ་དྲང་མོ་ཤོད་ཉི་མ་ཉིན་གང་སྐྱིད་ཡོང་མི་འདུག་སོ་སོ་ངོས་ནས་ད། དེ་རིང་ངའི་ཕ་ཆོས་ས་ལ་ཅིག་དམིགས་བསལ་གྱི་གནོད་སྐྱེལ་སྐྱེལ་མེད་ཡིན་ནའི་ད་ཚིག་དེ་འདྲ་ཞིག་གཡུག་སོང་ཁར་ཕྱིན་ནས་གཡུག་ཡིན་ན་བསམ་ནས་ཉི་མ་ཉིན་གང་དེ་འདྲ་སྒང་ལ་བསམ་བློ་བཏང་ཤོར་གི་འདུག་ར། ཕྱི་ལོགས་ཡོད་རྒྱུ་ཡོད་རེད། མེད་རྒྱུ་ཡོད་རེད། གནས་སྟངས་ག་རེ་སྒང་ལ་ཡིན་ན་ཡོད་རེད། ཨ་ནི་སོ་སོ་འཚོ་བ་སྐྱེལ་སྟངས་ལོགས་ཀ་རེད། དྲང་མོ་བཤད་ར། ཨ་ནི་ག་དུས་ཡིན་ན་དཔེར་ན་ད་ཕ་ཆོས་ས་ཅིག་ཚོང་ཞིག་རྒྱག་ག་ཡོང་དུས་རེད། ཅ་ལག་ཞིག་བཙོང་ག་འགྲོ་ན་རེད། ག་དུས་ཡིན་ན་གཅིག་གིས་གཅིག་ལ་ཕར་ཚུར་བསམ་ཤེས་བྱེད་ཡ་ཅིག་ད། ཤ་ཚ་ཁོ། ཁོ་ལ་དེ་འདྲ་ཞིག་མ་ལབ། ཁོ་དེ་འདྲ་ཞིག་ཕོག་འགྲོ་གི་རེད་སྙིང་རྗེ་དེ་འདྲ་བསམ་ནས་ད་ཅིག་གཅིག་གིས་གཅིག་ལ་བསམ་ཤེས་བྱེད་ཡ་ཅིག་ད། དེ་འདྲའི་སྒང་ལ་དཔེ་གལ་ཆེན་པོ་འདུག་བསམ་གི་འདུག་ཨ་ནི་གཅིག་དམིགས་བསལ་གྱི་ཕ་མ་རེད་ར། ཚང་མ་སྡུག་ཅག་རེད་ལབ་ཀྱི་མེད། ཁ་ཤས་ཡོད་རེད། བརྒྱ་ནས་10་ཡོད་སྲིད། བརྒྱ་ནས་5་ཡོད་སྲིད་ར། སྤུ་གུ་ལ་མིག་དཔེ་སྟོན་སྟངས་སྒང་ལ་དཔེ་ཁྱད་པར་འགྲོ་གི་འདུག་ཨ་ནི་སྤུ་གུ་ལ་མིག་དཔེ་དེ་འདྲ་ཞིག་སྟོན་བཞག་ན། སྤུ་གུ་དེ་ཡང་རྗེས་མ་ཆེན་པོ་ཆགས། ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་སོ་སོ་ང་ཚོ་ལོ་ཚད་ཞིག་སླེབས་འོང་ད་དཔེར་ན། ཁོ་ད་བྲི་ཀློག་སྒང་ལ་སླེབས། ད་བྲི་ཀློག་སྒང་སླེབས་དུས་ཁོ་བྲི་ཀློག་ཡག་པོ་བྱུང་ཡོད་མ་རེད། སྤུ་གུ་100་ཡོད་རེད། སྤུ་གུ་100་ཚང་མ་ཨེམ་ཆི་གི་སིཊ་ལེན་དགོས་རེད་ད། ཨེམ་ཆི་གི་སིཊ་ལེན་དུས་ཙམ་པ་ལ་ཚང་མ་100་100་གང་ཚང་ཨེམ་ཆི་གི་སིཊ་ཆགས་དགོས་ཡོད་ན་ནི་ཆགས་ཐུབ་མ་རེད། ཆགས་ཐུབ་མེད་དུས་ཙམ་པ་ལ་ད་ཁོ་མར་བབས་དགོས་ར། མར་བབས་དུས་ཙམ་པ་ལ་དངོས་གནས་ཕ་མ་གི་མིག་དཔེ་ཁོ་འདི་འདྲ་ཅིག་བྱེད་ཀྱི་འདུག་ཁོ་འདི་འདྲ་ཅིག་བྱེད་ཀྱི་འདུག་ཁོ་རྗེས་མ་མང་པོ་སློབ་སྦྱོང་ཡག་པོ་མ་བྱས་ན་ཨ་འདྲ་བྱེད་ཡ་འབད་ལ་ནི་ད་ཁོ་ ཁོ་རང་བཞིན་ནས་གཉའ་ཆག་འགྲོ་མ་དེ་སྒང་ལ་བབས་མ་ཐུབ། བབས་མ་ཐུབ་དུས་ཙམ་པ་ལ་དཀའ་ལས་རྒྱག་ག་འགྲོ་མ་ཐུབ། དཔེར་ན་ཁོ་ཨེམ་ཆི་གི་སིཊ་སྒང་ལ་འོ་རེ་རྐུབ་བཀྱག་སྒང་ལྷོད་ལྷོད་ཅིག་བསྡད་ཡ་རེད། ཡིན་ནའི་ཁོ་ཨེམ་ཆི་གི་སིཊ་རག་ཡོད་མ་རེད་ད། ད་ཁོ་གནས་སྐབས་རིང་ཟླ་བ་དྲུག་ལོ་གཅིག་རིང་གི་ཁོ་ཨེམ་ཆི་སིཊ་མ་རག་དུས་ཙམ་པ་ལ་ཁོ་ག་རེ་བྱེད་དགོས་རེད། ཨ་ནི། ཡང་མིན་ན་སེལ་སི་མེན་བྱེད་དགོས་རེད། ཡང་མིན་ན་སེལ་སི་གར་ལ་བྱེད་དགོས་རེད། ཡང་མིན་ན་ཧོ་ཊེལ་ནང་འགྲོ་ལ་སརབ་བྱེད་དགོས་རེད། ར། ཡིན་ནའི། ད་ཁོ་ཉི་མ་མིག་སྤུ་དེ་འདྲའི་སྒང་ཁོ་ཨམ་ཅོག་ནང་བླུགས་ཚར་དུས་ཙམ་པ་ལ་ཁོ་འདི་བྱེད་ག་འགྲོ་ཡ་ལ་འཚབ། འཚེར། ཨ་ནི་སོ་སོ་གི་བེཆ་གཅིག་པ་དང་འཛིན་གྲྭ་གཅིག་པ་རེད། ཨ་ནི་ལས་ཀ་ནམ་རྒྱུན་འདི་སྔོན་ལ་སོ་སོ་ཀོར་སི་བྱེད་དུས་ཙམ་པར་ཀོར་སི་བྱེད་རོགས་གཅིག་པ་དེ་ཚོ་མཉམ་དུ། རང་བཞིན་ནས་གཉའ་ཆག་ནས་ཡོད། རྒྱབ་ཁ་འགྲོ་ཐུབ་མ་རེད་ད་ཁོ། འགྲོ་མ་ཐུབ་ཚུལ། ད་ཁོ་རང་བཞིན་ལྷག་འདུག་ལྷག་དུས་ཙམ་པ་ལ་ཁོ་ཕ་མ་ལ་རེ་བ་འཁྱེར་བསྡད་པ་ད། ལས་ཀ་ག་རེ་ཡིན་ན་དཔེར་ན་དེ་ལ་མཐོ་དམན་ཁྱད་པར་མ་ད། སོ་སོ་ངོས་ནས་བྱེད་ཐུབ་ཡོད་ལབ་ཡ་ཅིག་ཡོད་ར། འོ་འདྲ་ཞིག་ཕ་མ་གིས་ཕར་ལམ་སྟོན་བྱེད་དགོས་འདུག་ལབ། ང་བོད་པ་ཡིན་པ་བསོད་ནམས་ཆེ། བསོད་ནམས་ཆེ། བསོད་ནམས་ཆེ། ང་ཚོ་མི་རིགས་རྒྱལ་ཁབ་ཡོངས་ལ་ཁྱབ་སོང་། རང་གི་རྒྱལ་ཁབ་མ་བརྗེད་རོགས་གནང་། ཁོང་གི་ཐུགས་རྗེའི་འོག་ནས་འཚར་བའི་བོད་པ་ཚོ། མི་རིགས་ཡོངས་ཀྱི་ལ་རྒྱ་སེམས་ལ་བཞག་རོགས། ང་ཚོ་བོད་པ་ཡིན་པ་མ་བརྗེད་རོགས་གནང་།